Recording. ལགས་སོ། དེ་ནས་ད་བོད་དོན་ཞུ་བའི་འཐབ་རྩོད་པ་ལྷ་ས་ཚེ་བརྟན་རྡོ་རྗེ་ལགས་བོར་བརླག་ཕྱིན་ནས་ད་ལོ་8་ཙམ་འགོར་གོ་རེད། བྱས་ཙང་ད་2013་ལ་ནས་ཨ་ནི་ཁོང་ད་2012་ནས་འགོ་བཙུགས། ཨ་ནི་2013་ལོ་བསྐྱར་དུ་ཞི་བའི་གོམ་བགྲོད་བྱས་ནས་དེ་འདི་ད་ཞི་བའི་དོན་ཚན་ལྔ་དྲངས་ཡོད་པའི་ཐོག་ནས་བོད་ལ་ཞི་བའི་གོམ་བགྲོད་བྱས་པ་རེད། བྱས་ཙང་དེ་འདྲ་བྱས་དུས་ཙམ་པ་ལ་ད་དེའི་བར་ནས་ཕྱི་ལོ་2013་གི་ཕྱི་ཟླ་6་པ་གི་ཏ་རིག་8་ཉི་མ་ལ་ཨ་ནི་ད་ཞི་བའི་འཐབ་རྩོད་པ་ལྷ་ས་ཐུབ་བསྟན་རྡོ་རྗེ་ལགས་གར་སོང་ཆ་མེད་དུ་གྱུར་པ་རེད། བྱས་ཙང་དེ་འདྲ་བྱས་དུས་ཙམ་པ་ལ་མདོ་སྨད་དབུས་རྒྱུན་ལས་ཁང་གི་ངོས་ནས་2014་ནས་བཟུང་སྟེ་ཨ་ནི་ཁོང་ད་རྗེས་དྲན་གྱི་ཚུལ་དུ་ཟེར་བ་ར། འོ་དེ་འདྲ་བྱས་ནས་ལས་འགུལ་ཅིག་གི་རྣམ་པ་སྣ་ཚོགས་འདྲ་ཞིག་སྤེལ་བསྡད་པ་རེད། ཡིན་པ་ཡིན་ནའང་2020་ནས་20་དང་ད་2021་ལ་ད་ལྟ་དེ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་ནད་དུག་གི་རྐྱེན་པས་གི་ད་ང་ཚོ་ཅིག་གི་དུས་ཐོག་ལ་ད་མང་ཚོགས་ནང་ལ་མར་ཕྱིན་བྱས་ལས་འགུལ་སྤེལ་ཡག་གི་དེ་འདྲ་གི་གནས་སྟངས་ཅིག་དཀའ་མོ་འདྲ་ཆགས་པ་རེད། བྱས་ཙང་དེ་འདྲ་ཅིག་དེ་དྲ་ཐོག་ནས་རྩོམ་ཡིག་གི་ལམ་ནས་ཡིན་ན་རེད། སྙན་ངག་གི་ལམ་ནས་ཡིན་ན་རེད། བགྲོ་གླེང་གི་ལམ་ནས་ཡིན་ན་རེད། དེ་འདྲ་ཅིག་ནས་ད་ལྟ་བར་དུ་ད་ཅིག་བྱེད་དགོས་ཆགས་བསྡད་པ་རེད། བྱས་ཙང་དེ་འདྲ་ཅིག་ནས་དེ་རིང་ང་ཚོ་དེ་ཕྱི་ཟླ་6་པ་གི་ཏ་རིག་8་ཀྱི་ཉི་མ་ཨ་ནི་ཞི་བའི་འཐབ་རྩོད་པ་ལྷ་ས་ཐུབ་བསྟན་རྡོ་རྗེ་ལགས་ཁོང་དྲན་གསོ་གི་ཡིན་དེ་རྣམ་པ་དེ་ང་ཚོའི་དོན་དུ་འདི་ལ་བགྲོ་གླེང་དང་ཆེད་དུ་རྒྱག་མཁན་གྱི་ཨ་ནི་ཆོས་ཟུར་མེ་ལ་རེད། བཞིན་གྱི་ཆོས་ཟུར་རྨོག་རུ་བསྟན་པ་ལགས། ད་ག་ནང་བཞིན་གྱི་ད་ལྟ་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་ཟུར་ཚངས་རྒྱ་མཚོ་ལགས། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་བལ་ཡུལ་ས་གནས་ཀྱི་རྒྱུན་ལས་དོན་ལྡན་ལགས། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་རྩོམ་པ་པོ་ལྷ་ཆོས་སྦྱིན་པ་ལགས། རྣམ་པ་ཚོ་ད་ལྟ་འདི་ལ་མཉམ་ཞུགས་དགོས་པ་རེད། བྱས་ཙང་དེ་འདྲ་བྱས་ཙམ་པ་ལ། ད་ངེད་ཀྱིས་ད་ལྟ་སྒང་ནས་འགྲེལ་བཤད་ཞུ་ཡ་དེ་དེ་འདྲའི་དེ་ཙམ་ཟིག་ཡིན། དེ་འདྲ་བྱས་ཙམ་པ་ལ་ད་དེ་རིང་ང་ཚོ་གི་གཏམ་བཤད་ཀྱི་ཐོག་མ་དེ། ད་ལྟ་ད་སྐུ་ཚབ་རྩོམ་པ་པོ་ལྷ་ཆོས་སྦྱིན་པ་ལགས་ཡིན་པ་ཡིན་ན། ལྷ་ས་ཐུབ་བསྟན་རྡོ་རྗེ་ལགས་དང་མཉམ་དུ་ད་ཆུང་དུས་ནས་ངོ་ཤེས་ཀྱི་ཡོད་པ་རེད། བྱས་ཙང་དེ་འདྲ་བྱས་ཙམ་པ་ལ་དེའི་གི་འབྲེལ་ཡོད་ཀྱི་ཐོག་ནས་ཟེར་ན་རེད། བརྒྱུད་རིམ་གྱི་སྐོར་ལ་གསུང་བཤད་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ཐོག་མར་ད་རེས་ཀྱི་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གྱི་ད་བོད་ཀྱི་མཁས་དབང་ཧོར་གཙང་འཇིགས་མེད་དང་། ཨ་ནི་སྤྱི་ཟུར་རྨོག་རུ་བསྟན་པ། ཨ་ནི་ཚངས་དབྱངས་དོན་ལྡན་ལ་སོགས་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ལྷག་པར་དུ་བགྲོ་གླེང་འདི་ལྟ་བུ་ཟིག་རྗེས་དྲན་འདི་ལྟ་བུ་ཟིག་གོ་སྒྲིག་བྱེད་མཁན་གྱི་ད་མདོ་སྨད་དབུས་རྒྱུན་ལས་ལ་བཀའ་དྲིན་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གི་ད་ང་འདྲ་ཟིག་འཇུས་གི་གླིང་ཚ་ཚེ་བརྟན་རྡོ་རྗེ་ལ་ད་ཅིག་ང་ཚོ་ད་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་དོ་ནོ་ཚང་མ་གི་ནང་ནས་ཅིག་ཐོག་དང་མོ་གི་ངོ་ཤེས་མཁན་གི་མྱི་དེ་ཡིན་རྒྱུ་རེད་བསམ་གི། ཡིན་ན་ཡང་ངོ་ཤེས་ནོ་མ་གཏོགས་པ་ལས་ཡང་ཅིག་དོན་དང་ལྡན་པ་གི་ཅིག་གནས་ཚུལ། ཁ་ཡོད་ལག་ཡོད་གི་གནས་ཚུལ། དགོས་ནི་གི་གནས་ཚུལ་དེ་མོ་ཟིག་ཅིག་དེ་རིང་དམིགས་བསལ་གི་ཅང་ཤེས་གཏོང་རྒྱུ་ཅང་ཡ་མཚན་དུ་མེད་གི། ང་རང་གི་ངོ་ཤེས་དུས་ཐག་ཚོད་ཆི་ཟིག་རེད་ཟེར་ན། ཁོ་རྒྱ་གར་ལ་ཐེངས་དང་པོ་སོང་ནས། རྒྱ་གར་ལ་ཐེངས་དང་པོ་སོང་བའི་ཕྱིར་ར་མར་ར་བོད་ལ་ཡོང་ནས་ལོ་དེ་མོ་ཟིག་འདུག་གི། དེ་ཡི་དུས་ཐག་ཚོད་དུ་97་གི་ད་དབྱར་ཁའི་གཞུང་། དབྱར་ཁ་ཤིང་ནགས་གི་སྐབས་ཐུག་དེ་མོ་ཟིག་རེད། དེ་མོ་ཟིག་གི་སྐབས་ད་ང་གཉིས་ཀྱི་ངོ་འདྲི་བྱས་ནས་དེ་མོ་ཟིག་ཡིན། དེ་དུས་ཐག་ཚོད་ཁོ་རྒྱ་གར་ར་སོང་ནས་ཕྱིར་ར་ཐོན་ནོ་དེ་རེད། རྒྱ་གར་གི་ཕྱིར་ར་ཡོང་ཐེངས་དང་པོ་དེ་རེད། དེ་ནས་ངོ་ཤེས་ཡི་ར་ད་ཅང་ཁ་བརྡ་ནི་རུ་ཅིག་དམིགས་བསལ་གི་འབྲེལ་འདྲིས་ནི་རུ་ཤུགས་ཆེན་པོ་དེ་མོ་ཅང་ཡེ་མ་མྱོང་། ད་ཁི་ཀ་ཧ་ར་ས་ར་ངོ་ཟིག་ཤེས་ནོ་ཙམ་ཟིག་མ་གཏོགས་ལས་གཞན་དག་གི་ཅང་རྒྱུས་མངའ་ནོ་ཆེན་པོ་ལེན་རྒྱུ་གི་ཅིག་གོ་སྐབས་ནི་དེ་མོ་ཅང་བྱུང་མ་སོང་། དེའི་རྗེས་གི་ཅིག་90་ཟེར་ར། 97་གི་དབྱར་ཁ་དེ་མོ་ཟེར། དེ་གི་98་གི་ལོ་དེ་མོ་ཟིག་ག་ཕྱིར་ར་བུད་སོང་ཟིག་ཟེར་དེ་མོ་ཟིག་གོ་གི་འདུག་ནོ་མ་གཏོགས་ལས་ཡ་མཚན་ཡ་མཚན་གི་ཅང་ད་ང་གཉིས་ཀ་འབྲེལ་བ་འགྲོ་ཡ་མཚན་ཆེན་པོ་ཅང་མེད་དེ་མོ་ཟིག་ཡིན། དེ་གི་དེ་དུས་ཐག་ཚོད་ཟིག་ཡིན་ན་ར་ཡང་ངས་ཁི་ཀ་ཤེས་དགོས་དོན་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁོ་དེ་དུས་ཆུང་གི། ལོ་ཞེ་གི་ཆུང་གི། ཆུང་གི་ར་དེ་དུས་ཟིག་གི་ཁི་ཀི་མྱིང་ང་ཅིག་ཤ་མི་ཟ་ཤ་མི་ཟ་ཟེར་གི་འདུག་གི། ཚང་མ་ཁི་ཀི་མྱིང་ང་ཤ་མི་ཟ་ཟེར་ནོ་མ་གཏོགས་པ་ལས་གཞན་དག་ང་དོ་སྣང་གཞན་དག་ཆེན་པོ་བྱུང་མ་སོང་། ཤ་མི་ཟ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། ད་ལོ་ཆུང་ཆུང་འདི་མོ་ཟིག་གི་ཆུང་དུས་ཟིག་གི་ཤ་མི་ཟ་ནི་འདི་མོ་ཟིག་ཡིན་དགོས་གི། དེ་གི་སྟབས་ཀྱིས་ཁི་གི་མྱིང་ང་ཚང་མ་ཤ་མི་ཟ་ཤ་མི་ཟ་དེ་ཟེར་གོ་གི། དེ་གི་དེ་དེ་མོ་ཟིག་གི་ང་དོ་སྣང་ནོ་ཟིག་གི་བྱུང་དོན་དེ་མོ་ཟིག་ཡིན། དེ་གི་ལས་ད་2000་ཐམ་པ་གི་ལོ་མཇུག 2001་གི་ལོ་འགོ་དེ་ང་རྒྱ་གར་ར་ཡར་ཡོང་དུས་ཐག་ཚོད་ད་རྒྱ་གར་ར་ཐེངས་དང་པོ་དེ་ཡོང་ནས་ད་ཉིན་ཁར་ཡར་ཡོང་ནས་ཉིན་ཁར་ད་ད་ལྟ་འདིའི་ནང་ན་ཡོད་ནོ་ཅོ་ད་འཇིགས་མེད་ཚང་གི་ཚོང་ཁང་དེ་དུས་དེབ་བཙོང་ས་གི་ཚོང་ཁང་དང་དེའི་འོག་ན་ཟ་ཁང་ཡོད་ནི་རེད། དེའི་ཟ་ཁང་གི་ནང་ན་ད་ ཐ་ཀར་སྐལ་བཟང་རྒྱ་མཚོ་ར་ད་གླིང་ཚ་ཚེ་བརྟན་རྡོ་རྗེ་གཉིས་ཀྱིས་ལས་ཀ་ལས་ནས་བསྡད་འདུག་དེ་མོ་ཟེར། དེ་ང་དེའི་བར་དེ་གཙུག་ལག་ཁང་གི་ལམ་ཁ་ད་ཐ་ར་རང་ད་ག་ཟིག་ཡོང་ནས་ཉི་མ་དེ་ཆ་མེད་འགྲོ་ཡོད་གི་དུས་ད་ཚོ་ང་ཚོ་ད་གི་ཁ་བོ་ཁ་ཐུག་འགྲོ་རྒྱུ་ཡིན་ནི། ད་དེ་དུས་ངོ་བོ་འགྲོ་ཤེས་གོ་ནོ་མ་གཏོགས་ལ་ཡ་མཚན་གི་རྒྱུས་མངའ་ཆེན་པོ་ཅང་ཡོད་ནོ་མ་རེད། དེ་མོ་ཟིག་གི་ད་ག་ཉིད་གི་བརྩེ་བ་སོང་། དེ་མོ་ཟིག་ད་ངོ་ཤེས་འགྲོ་ཆགས་གི་ནི། ད་ངོ་ཤེས་གི་ཟེར་ན་ནང་ཆི་ལས་དེ་ཁ་གི་ནང་སོང་ནས་དེ་ལས་ད་ང་ཚོ་ངོ་ཤེས་ནོ་གི་བརྒྱུད་རིམ་དེ་མོ་ཟིག་ཡིན། དེ་གི་ད་ཁ་གི་ལོ་རྒྱུས་འགྲོ་ཆི་ཟེར་ཟེར་ན་ད་ལོ་རྒྱུས་ཆུང་དུས་གི་ལོ་རྒྱུས་ཤོད་ཟིག་གོ་གི། དེ་གི་དེ་དང་ན་ཆུང་དུས་གི་ལོ་རྒྱུས་འགྲོ་རོ་དམིགས་བསལ་གི་ཅང་བཤད་རྒྱུ་མེད། ཁ་གི་ད་ད་གི་འདི་ཁོ་རང་རང་གི་ལོ་རྒྱུས་མདོར་བསྡུས་ཙམ་ཟིག་བྲིས་ཡོད་ནི་བཟོ་གི། དེ་གཞིར་བཞག་གི་ནི་རོ་བྲིས་ན་བཤད་ན་ད་ཆི་ཟེར་ཟེར་ན། ཁོ་77གི་ལོ་སྐྱེས་ནི་ཡིན་ཟིག་གོ། ད་སྐྱེས་སོ་ད་བླ་བྲང་རེད། ད་བླ་བྲང་སྤྱིར་བཏང་གི་ཁོ་སྐྱེས་སོ་ཏག་ཏག་གོ་ཏོ་ཁི་གེ་དེ་ལོ་རྒྱུས་གི་ལ་ཁ་ན་བསང་ཁོག་གི་སྐྱེས་ནི་ཡིན་ཟིག་ཡོད་གི་ར། ད་གང་ལྟར་ཀྱང་བསང་ཁོག་གི་སྐྱེས་ན་མ་སྐྱེས་ན་བླ་བྲང་རེད། དེ་བླ་བྲང་གི་77གི་ལོ་སྐྱེས་ཟིག། 77གི་ལོ་སྐྱེས་ནས་ཁི་ཀ་ལོ་85བར་དུ་ཡོད་གི། དེ་ལས་དེ་གི་85གི་ལོ་སློབ་གྲྭ་ཟིག་ག་ཙི་ག་ཟིག་སོང་བས། དེ་གི་སློབ་གྲྭ་ཙི་ག་ཟིག་སོང་བས། 85གི་ལོ་དེ་མོ་ཟིག་ག་སློབ་གྲྭ་འགོ་ཟིག་བཙུགས་གི་ནས་ད་ལོ་གཅིག་གཉིས་ཟིག་ག་སློབ་གྲྭ་སོང་ཡོད་ས་རེད། དེ་མོ་ཟིག་ད་སློབ་གྲྭ་ར་ཅང་སོང་ཡོད་ས་མ་རེད། དེ་གི་ད་ཁོ་གྲྭ་བ་ཡེ་བཏང་ནི་དེ་མོ་ཟིག་རེད། གྲྭ་བ་ཡེ་དུས་ད་ཚོ་ཁི་ཀ་སྤུན་ཆུང་བ་ཟིག་ར་ཁི་གཉིས་ཀ་ཡོད་གི། ཁི་གཉིས་ཆ་ད་མཉམ་དུ་སོང་ནས་ད་བླ་བྲང་གི་གྲྭ་བ་ཡེ་ལས། དེ་མོ་ཟིག་རེད། དེ་གི་བླ་བྲང་གི་གྲྭ་བ་ཡེ་གི་ད་ཆི་ཟིག་རེད་ཟེར་ན། ཅིག་ད་རྒྱ་གར་ར་ཐེངས་མ་གཉིས། ད་ནི་རྒྱ་གར་ར་ཐེངས་མ་གཉིས་ཡོང་ཟིག། དེ་གི་2003གི་ལོ་དེ་མོ་ཟིག་ག་ཁོ་རྒྱ་གར་ནས་ཐེངས་མ་རྒྱ་གར་ནས་མར་ར་བོད་ལ་ཅིག་སོང་ནི་རེད། དེ་དུས་ད་ཚོ་ད་རེད། ད་བོད་ལ་སོང་བས་ཁི་གི་སྲིང་མོ་ད་ལྷ་མོ་སྐྱིད་ཆི་ལས། དེ་གི་ད་ཁི་ཀ་ཐང་ཅིག་ཡར་ཡོང་ནོ་ད་རེད། དེ་མོ་ཟིག་མ་གཏོགས་ད་ཁི་གི་ལོ་རྒྱུས་ནི་རེད་ཅང་མང་ཟིག་ང་བཤད་གཏོང་རྒྱུ་ཅང་མེད། དེ་གི་ཞི་བའི་འཐབ་རྩོད་གི་བརྒྱུད་རིམ་གི་ལ་ཁ་གི་ད་ཅང་ང་མང་ཟིག་བཤད་གཏོང་རྒྱུ་ཡོད་ནི་མ་རེད་ར། ཅིག་བཤད་རྒྱུ་ཡོད་ནོ་དེ་ཁ་ཚང་སོང་ནས་མྱི་ཚང་མ་གི་ཤེས་ནི་གི་གནས་ཚུལ་དེ་མོ་ཟིག་རེད། འོ་དེ་མོ་ཟིག་ཡིན་ཡ། དེ་གི་ད་ང་ཅང་དེ་རིང་དམིགས་བསལ་གི་གྲ་སྒྲིག་ནི་འདྲ་ཤུགས་ཆེན་པོ་ཅང་མེད། དེ་གི་སྟབས་གི་ཅང་མང་ཟིག་བཤད་གཏོང་རྒྱུ་ར་ཅང་མེད་ནི་ནི་འདྲ། དེ་གི་ཅིག་བཤད་རྒྱུ་འདྲ་ཡོད་ནོ་ཅང་པོ་ཁ་ཚང་ཅིག་ཡང་ང་གོ་སྒྲིག་ཡེ་བཞོན་ནོ་གི་གནས་སྟངས་གི་ནང་འགྲོ་ཅང་ཁྱི་མེད་ནི་ནི་འདྲ། དེ་གི་ང་ཅིག་རང་གིས་ཅིག་སེམས་གི་ཅིག་བཤད་ལ་འགྲོ་བསམ་དོན་ནི་ཆེ་བོ། ཅིག་ད་ང་རང་གོ་སྒྲིག་ཡེ་ནོ་གི་བརྗོད་བྱ་ཟིག་བཞག་ནོ་ནང་འགྲོ་ཁྱི་མེད་ནི་ནི་འདྲ། མི་ཟིག་གི་ནི་ཟིག་གི་ལོག་པའི་ད། ཆི་ན་མིན་ན་ཅིག་མྱི་ཚང་མ་ལ་ཅིག་ལེན་རྒྱུ་ཡོད་ནི་གི་ཅིག་ལོ་རྒྱུས་ཟིག་ར་ལེན་རྒྱུ་ཡོད་ནི་གི་གནས་ཚུལ་ཟིག་ཅང་ང་དམིགས་བསལ་གི་ད་ལྟ་བཤད་གཏོང་རྒྱུ་འགྲོ་མེད། དེ་གི་ད་ཡིན་གི་ཡིན་གི་ཡང་ང་ཚོ་མར་དེ་བགྲོ་གླེང་གི་ནང་འགྲོ་མར་སོང་ན་ཡང་ཅིག་དུས་ཚོད་ལ་བརྟེན་ཁ་སྣོན་རེ་རྒྱག་རྒྱུ་ཙ་གི་ཙིག་གི་ཟིག་ཡོད། ད་ཆི་ཟིག་རེད་ཟེར་ན་ཡང་མྱི་ཚང་མ་གི་ཅིག་དོ་སྣང་མ་བྱས་ཟེར་ན་ཆོག་གི། མྱི་ཚང་མ་གི་ཅིག་མ་ཤེས་ལས་དོན་ཟེར་ན་ཆོག་གི། དེ་མོ་གི་དོན་དག་ཁ་རི་ཁ་རི་བཤད་རྒྱུ་ཡོད་རྒྱུ་རེད། དེ་མོ་ཟིག་ཡིན། ལགས་སོ། ཐུགས་རྗེ་ཆེ། ལྷ་ཆབ་སྦྱིན་པ། རྩོམ་པ་པོ་ལྷ་ཆབ་སྦྱིན་པ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་དུས་ཚོད་ཀྱི་དབང་གིས་ཡང་དུས་ཚོད་ཆེ་དྲགས་རིང་པོ་ཡོད་མ་རེད། མི་རེ་རེ་ལ་ཕལ་ཆེར་སྐར་མ་10་ད་15་དེ་འདྲའི་ཟིག་གི་བར་རུ་ལ་སྐད་ཆ་དེ་བསྡུ་བ་དགོས་ཀྱི་འདུག་ཨ་ནི་ལྷ་ཆབ་སྦྱིན་པ་ལགས་ཀྱིས་དེ་འདྲ་བཀའ་མོལ་དེ་ཆུ་ཚོད་ཏག་ཏག་འདྲ་ཅིག་ལ་ཨ་ནི་མཇུག་བསྡུས་སོང་། ཐུགས་རྗེ་གནང་ཞུ་ཡ་གཅིག་རེད། དེ་ནས་ད་རེས་ད་དུས་ཚོད་དེ་དུས་ཚོད་འཕྱི་བོ་ཅིག་རེད། དེ་ཡིན་ནའང་དེ་ལ་གལ་ཆེན་པོ་ཅིག་ནས་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ནས་གཏམ་བཤད་གནང་མཁན་དེ་ཨ་ནི་ཆུ་ཟེར་མ་བུ་བསྟན་པ་ལགས་ཡིན། ཨ་ནི་སྐུ་ངོ་གིས་ད་སྣང་ས་ཐུབ་བསྟན་རྡོ་རྗེ་གི་ལས་འགུལ་དང་འབྲེལ་བའི་སྐོར་གྱི་གཏམ་བཤད་འགོ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་འདི་ཡ་གསན་གི་འདུག་ལ། གོ་གི་འདུག་ཨ། འོ་ད་དེ་རིང་ད་གླིང་ཚ་ཚེ་བརྟན་རྡོ་རྗེ་རྗེས་དྲན་གི་ཡ་དེ་གི་ད་ལྟ་གོ་སྒྲིག་བྱས་པའི་གི་གོ་སྒྲིག་གནང་མཁན་གི་དབུས་རྒྱུན་ལས་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གི་མཉམ་ཞུགས་གནང་མཁན། འོ་དེ་ནས་ད་རྣམ་པ་ཡོངས་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་རྩ་བའི་དེ་རིང་ངེད་ཀྱི་ད་ལྟ་བརྗོད་གཞི་དེ་གླིང་ཚ་ཚེ་བརྟན་རྡོ་རྗེ་གི་ཡ་འཐབ་རྩོད་དང་འབྲེལ་བའི་ཐོག་ནས་སྐར་མ་10་གི་ནང་བཤད་དགོས་དུས་སྒང་ལ་དེ་འདི་ཡ་འདྲ་བོ་དེ་ཁག་པོ་ཆེ་འདུག་དེ་ད་ཡིན་ནའི་ཡང་ག་རེ་ཟེར་ན་ཉུང་བསྡུས་ཅིག་མ་བཤད་ཆོག་པ་བྱེད་ཟེར་གྱི་ནས་བཤད་ཡ་ཡིན། རྩ་བའི་གླིང་ཚ་ཚེ་བརྟན་རྡོ་རྗེ་གི་ཡ་འཐབ་རྩོད་ཟེར་བྱེད་དུས་སྒང་ལ་ཁོ་རང་གི་ཐོག་དང་པོ་འགོ་བཙུགས་རིགས་སྒང་ལ་ཡ་འཚེ་མེད་ཞི་བའི་གི་འཐབ་རྩོད་འགོ་བཙུགས་ཡོད་རེད། ད་འཚེ་མེད་ཞི་བའི་འཐབ་རྩོད་དེ་ཁོ་རང་གི་ཡ་རྣམ་གྲངས་མང་པོ་ཅིག་གི་ཐོག་ལ་ཡ་ཆགས་བསྡད་ཡོད་རེད། དཔེ་མཚོན་བྱས་ཡ་ཡིན་ན་ཁོ་རང་གི་གོམ་བགྲོད་བྱེད་ཡ་དེ་ཚོ་འཚེ་མེད་ཞི་བའི་ཡ་གོམ་བགྲོད་ཀྱི་ད་ལྟ་ལས་འགུལ་རྩ་བའི་ད་ལྟ་གི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ནང་གི་ཆ་ཤས་ཅིག་ཡིན་པ། ད་དེའི་ནང་བཞིན་གྱི་འཚེ་མེད་ཞི་བའི་གི་ཡ་ངག་བཅད་ཀྱི་ལས་འགུལ་རེད། དེ་དང་དེས་མཚོན་པའི་གི་ཁོ་རང་གི་ད་ལྟ་བསམ་བློའི་ནང་ལོགས་ལ་ཡ་ འཚེ་མེད་ཞི་བའི་གི་ད་ལྟ་འཐབ་རྩོད་ཀྱི་ད་ལྟ་ལས་འགུལ་དེ་རྒྱ་ཆེ་བ་དང་རྣམ་གྲངས་མང་བ་འདི་འདྲའི་ཅིག་གི་ངོ་བོ་སྒང་ལ་འགྲོ་བསྡད་ཡོད་པ་དེ་གསལ་བོ་གཅིག་རེད། དེ་ནས་ད་རྩ་བའི་གི་ད་ལྟ་གླིང་ཚ་ཚེ་བརྟན་རྡོ་རྗེ་གི་ཡ་འཚེ་མེད་ཞི་བའི་གི་འཐབ་རྩོད་ཟེར་བྱས་དེ་སྒང་ལ། ཡོངས་གྲགས་ཀྱི་ཡ་འཚེ་བ་མེད་པ་དང་ཞི་བ། ད་དུ་མ་གན་དྷི་ཇི་གི་ཡ་རྗེས་སུ་འབྲང་བའི་གི་ད་ནི་ལས་འགུལ་པ་མང་པོ་ཅིག་གི་ཡ་དེ་གི་རྣམ་གྲངས་དེ་སྐྱོར་གི་ཡོད་རེད། ཡིན་ན་ཡང་གླིང་ཚ་ཚེ་བརྟན་རྡོ་རྗེ་ཆ་བཞག་ན་དོན་དངོས་གི་ད་ལྟ་ལག་ལེན་གི་ཐོག་ལ་ཡ། དེ་ནས་ཅིག་འཚེ་བ་མེད་པ་དང་ཞི་བ་ཟེར་ཡ་གི་དེ་ནས་ཉམས་ལེན་བྱེད་མཁན་ཅིག་ཡིན་པ་དེ་གསལ་བོ་འདྲ་བོ་ཅིག་འདུག་དཔེ་མཚོན་ཞུ་ཡ་ཡིན་ན་ང་ཚོ་གླིང་ཚ་ཚེ་བརྟན་རྡོ་རྗེ་གི་ད་ལྟ་ལས་འགུལ་ལ་ཡ་མཉམ་ཞུགས་ཟེར་ན་མི་འདུག་རྒྱབ་སྐྱོར་བྱེད་གི་ཡ་ཚོགས་པ་གི་སྐུ་ཚབ་བྱས་ནས་གི་ང་ཚོ་རྒྱ་གར་གི་གོ་ར་པུར་བར་དུ་མར་འགྲོ་དུས་སྒང་ལ་ང་ཚོ་བསྡད་ས་ཁང་པ་ཅིག་གི་ནང་ལ་བསྡད་རེད། སྐབས་དེ་རིང་ཁོ་རང་གི་ད་ལྟ་གི་སྒོར་ཁུག་ཅིག་ས་གི་ད་ལྟ་གི་ཁུག་མ་གི་ནང་ལ་གཞན་པ་དངུལ་མི་འདུག་ཅ་ལག་མི་འདུག་གང་ཡང་མི་འདུག་ཁོ་རང་གི་དེའི་ནང་ལོགས་ལ་ག་རེ་བཅུག་འདུག་ལབ་ཡིན་ན། ང་ཚོ་རྒྱལ་སྲས་ལག་ལེན་37་མ་གི་ད་ལྟ་དེབ་ཟིག་ག་དེ་འདྲའི་རྙིང་པ་ཆུང་ཆུང་ཅིག་ཅིག་བཞག་འདུག་ཁོ་ནམ་རྒྱུན་ཡ་ཞོགས་པའི་ལངས་པ་དང་མཉམ་དུ་རྒྱལ་སྲས་ལག་ལེན་37་མ་རེ་རེ་ཚར་རེ་རེ་སྐྱོར་གི་འདུག་དེས་ག་རེ་མཚོན་གི་འདུག་ལབ་ཡིན་ན། ཞོགས་པ་ཡར་ལངས་པ་ནས་ད་ལྟ་གི་ཨ་ནི་ཁོ་རང་གི་ཅིག་འཐབ་རྩོད་དེ། རྒྱལ་སྲས་ཀྱི་ད་ལྟ་གི་ཉམས་ལེན་ཅིག་གི་ཐོག་ལ་ད་ལྟ་ཤར་བསྐྱོད་བྱེད་ཀྱི་ཡོད་པ་གི་ངོ་བོ་མཚོན་འདུག་ཡ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་དེའི་ནང་བཞིན་གི་ཡ། ང་ཚོ་དེའི་སྐབས་ལ་ཡར་འགྲོ་རིགས་སྒང་ལ་ནི་དགོང་དག་ཐང་ལྟ་བ་ཅིག་ལ་གུར་ཅིག་བརྒྱབ་བྱས་ནས་ང་དང་། དེའི་སྐབས་ལ་མདོ་སྨད་ཀྱི་རྒྱུན་ལས་ཡིན་པ་གི་རྒྱ་མཚོ་ཟེར་གྱི་ཡོད་རེད། ང་ཚོ་གསུམ་ཆ་མཉམ་དུ་ཉལ་གི་ཡོད་རེད། ངའི་གི་ད་ནི་སྔས་མགོ་གི་འོག་ལ་རྒྱུག་པ་ཅིག་བཅུག་ནས་གི་དེ་འདྲས་ཅིག་ཡིན་ཏེ་ཁོ་ལབ་གི་འདུག་ཁྱོད་ག་རེ་བྱེད་གི་ཡོད་ལབ་གི་འདུག་གཅིག་བྱས་ན་ས་ཆ་འདི་ནས་སྟོང་པ་འདི་ནས་ས་སྟོང་ལུང་སྟོང་འདི་འདྲས་ཅིག་ལ་རྐུན་མ་ཡོང་མདོག་ཁ་བོ་རེད། ངས་དེ་བྱས་ནས་གི་ན་རྒྱུག་པ་ཅིག་གྲ་སྒྲིག་བྱེད་གི་ཡོད་ལབ་ཡིན། ཁོ་ལབ་གི་འདུག་རྐུན་མ་སླེབས་སོང་ན་ཚང་མ་བྲལ་དགོས་ན་བྲལ་ནས་གི་ཁྱེར་དགོས་ན་ཁྱེར་ཡོད་ན་ཁྱེར་གི་ཅིག་ཡ་རེད་མ་གཏོགས། གལ་སྲིད་ཁྱེད་རང་ཚོ་རྒྱག་རེས་འདྲ་བོ་ཅིག་རྒྱབ་བྱས་ནས་གི་དེ་འདྲས་གི་བྱེད་ཡ་ཡིན་ན་ངའི་ལས་འགུལ་དེ་ཁྱེད་རང་ཚོ་འཕྲོ་བརླག་ག་བཏང་ང་རེད་ད། དེ་འདྲའི་བྱེད་རིགས་སྒང་ལ་ཨ་ནི་ག་ཟེར་ན་ངའི་ལས་འགུལ་དེ་ལ་མཉམ་ཞུགས་བྱས་མ་བྱས་ཁོ་རང་ཡོད་པ་མ་རེད། དེ་ངའི་ལས་འགུལ་གི་དམིགས་ཡུལ་ཁོ་རང་མ་རེད་ཟེར་བྱས་ནས་གི་ཁོ་རང་གི་སྐད་ཆ་དེ་གསལ་བོ་ལབ་སོང་། དེ་འདྲའི་གི་ཐོག་ནས་དངོས་གནས་གི་ཅིག་ཁོ་རང་གི་རྦད་དེ་ལུས་ངག་ཡིད་གསུམ་གི་ཐོག་ནས་བློས་བཏང་བའི་གི་ཐོག་ནས་ཧ་ཅང་གི་ཅིག་གནང་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་རེད། དེའི་ནང་བཞིན་གི་ང་ཚོ་མར་ད་ནི་མཉམ་དུ་འགྲོ་རིགས་སྒང་ལ་ཡ། ང་ཚོ་བསྡད་ས་གི་ད་ནི་དགོང་དག་ལྟ་བ་ཁྱིམ་ཚང་ཅིག་གི་འཁྲིས་ལ་ཡ་བསྡད་རེད། ཁྱིམ་ཚང་སྐྱོ་བོ་ཅིག་འདུག་ཞོགས་པ་དེ་ལ་ནི་ཁོ་རང་ཚོ་ཡོང་བྱས་བྱས་ནས་ང་ཚོ་ཨ་མ་འདི་ནས་སྨན་བཅོས་གཤག་བཅོས་བཏང་དགོས་ཀྱི་ཡོད། དེ་བྱེད་རིགས་སྒང་ལ་ཡ་ང་ཚོ་ལ་དཔེ་ནང་ལ་འདི་ནས་གི་དཔལ་འབྱོར་ཅིག་ཡང་མེད། དཀའ་ངལ་ཡོད། ཨ་ནི་དེ་བྱེད་རིགས་སྒང་ལ་ཡ་ང་ཚོ་ལ་ད་ནི་དཔེ་ཆ་དེ་ཚོ་སྤྲད་ཐུབ་ན་ཡག་པོ་འདུག་ཟེར་བྱེད་རིགས་སྒང་ལ་རྩ་བའི་ཁོ་རང་ཚོ་ཡ་དཔེ་ཆ་མི་འདུག་དཔེ་མཚོན་བྱེད་ཡ་ཡིན་ན་ཁོ་རང་གོ་ར་པུར་ནས་མར་གཅིག་པོ་འགྲོ་རིགས་སྒང་ལ་ནེ་པ་ལི་ཡ་སླེབས་རག་བར་དུ་ཁོ་རང་ལ་ཐ་ན་ཁ་ལག་ཟ་ཡ་གི་དཔེ་ཆ་མི་འདུག་དེའི་ནང་བཞིན་གི་ཨ་མ་དང་ལྷ་མོ་སྐྱིད་ང་ཚོ་མཉམ་དུ་ཡ་གོ་རག་པར་ནས་ཡ་ཡོང་བ་རེད། སྐབས་དེ་རིང་ཁོ་རང་ཚོ་ཡ་མོ་ཊ་ལ་གླ་ཆ་བཏང་ཡ་གི་ད་ལྟ་དེ་འདྲའི་མི་འདུག་མི་འདུག་དེ་ཡིན་ནའི་ཁོ་ལ་གང་ཡོད་པ་དེ་དེའི་ཉིན་མོ་དེ་སྒོར་མོ་གང་ཡོད་པ་ད་ག་ཚོད་ཕུལ་ནས་ད་གྲངས་ཀ་བཤད་མེད་དེ། གང་ལྟར་ཀྱང་ཅིག་དཀའ་ངལ་འདྲ་བོ་བཤད་རིགས་སྒང་ལ་ད་ག་རང་རྡོག་རྡོག་བྱས་ནས་ཕུལ་སོང་། དེ་བྱེད་རིགས་སྒང་ལ་ཨ་མ་གིས་ཟེར་བྱས་ནས་ད་ཁྱེད་ཚང་མ་འདིར་སྤྲད་བཞག་ནས་ཨ་ནི་རྗེས་མ་ང་ཚོ་ད་ལྟ་མར་འགྲོ་དགོས་རེད་ད་ཟེར་ནས། ཨེ་གལ་ཡོད་མ་རེད། ཨ་མ་དེ་ངའི་ལས་འགུལ་གྱི་ཆ་ཤས་ཅིག་རེད་གསུང་གི་འདུག་འོ་ད་དེ་འདྲའི་བྱེད་རིགས་སྒང་ལ་མདོར་བསྡུས་ན་ཡོད་ཚད་བློས་བཏང་བའི་གི་དངོས་གནས་གི་ཅིག་ཞི་བའི་འཐབ་རྩོད། ཞི་བ་དང་འཐབ་རྩོད་ཟེར་ཡ་དེ་ལག་ལེན་ཉམས་ལེན་བྱས་བསྡད་ཡོད་པ་དེ་གསལ་བོ་གསལ་རྐྱང་གཅིག་རེད། ད་དེ་འདྲའི་བྱེད་རིགས་སྒང་ལ་ད་ཁོ་རང་གི་ཡ་འཚེ་མེད་ཞི་བའི་གི་ལས་འགུལ་དེ་ག་རེ་གི་ཆེད་དུ་ད་ལྟ་བྱེད་ཡ་རེད་ཟེར་ཡ་གི་དོན་དག་གཅིག་རེད། དེ་འདྲའི་བྱེད་རིགས་སྒང་ལ་རྩ་བའི་གི་ད་ཡ་ཁོ་རང་གི་ད་ལྟ་འཚེ་མེད་ཞི་བའི་གི་ད་ལྟ་ལས་འགུལ་སྤེལ་ཡ་དེ་བོད་བསྟན་པ་ཆབ་སྲིད་ཀྱི་ཉག་ཕྲ་བའི་གི་དཀའ་ངལ་གནས་སྟངས་འདིའི་འོག་ལ་མི་རིགས་གཅིག་དང་རྒྱལ་ཁབ་གཅིག་རིག་གཞུང་གཅིག་གི་ཆགས་འཇིག་གི་ཆེད་དུ་བྱེད་ཡ་དེ་ཁོ་རང་གི་ཡ་ཞི་བའི་དོན་ཚན་ལྔ་རེད། ཞི་བའི་དོན་ཚན་གྱི་ནང་ལོགས་ཀྱི་ཡ་དོན་ཚན་དང་པོ་དེ་ཆ་རྐྱེན་གང་མེད་པའི་སྒོ་ནས་རྒྱལ་བ་རིན་པོ་ཆེ་རང་གི་བོད་ལ་ད་ལྟ་ཕེབས་སུ་འཇུག་དགོས་ཡ་གི་གཅིག་བྱས། གཉིས་པ་དེ་ཆ་རྐྱེན་གང་མེད་པའི་སྒོ་ནས་ཆུང་སྤྲུལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གཙོ་བྱས་པའི་བོད་ནང་གི་ཡ་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏང་དགོས་ཀྱི་རེད་ཟེར་ཡ་གི་གཉིས་བྱས། ཆ་རྐྱེན་གསུམ་པ་དེ་ཆ་རྐྱེན་གང་མེད་པའི་སྒོ་ནས་བོད་མི་ཚོ་རང་གི་སྐད་དང་ཡི་གེ་སྦྱོང་བའི་གི་བདག་དབང་སྤྲོད་དགོས་ཀྱི་རེད་ཟེར་ཡ་གི་གཅིག་བྱས། བཞི་བ་དེ་ལ་ཡ་བོད་མི་རྣམས་རང་ཡུལ་ནས་རང་གི་ཆས་གོས་དང་གོམས་གཤིས། རིག་གཞུང་གི་ད་ལྟ་བདག་དབང་ཚང་མ་ད་ལྟ་སྤྲོད་དགོས་ཀྱི་རེད་ཟེར་ཡ་གི་དེ་གཅིག་བྱས། དོན་ཚན་ལྔ་བ་དེ་ད་ལྟ་གི་ཆེས་ཛ་དྲག་གི་ཨ་ནི་ག་ཟེར་ན་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་བ་རེད། ད་སྐབས་དེར་ཡ་གནས་ཚུལ་ཆེས་མང་པོ་ཅིག་ཡོང་བསྡད་པ་རེད། དེ་འདྲའི་བྱེད་རིགས་སྒང་ལ་དེའི་གི་སྡུག་སྦྱོང་མནར་གཅོད་གི་གཏོང་མཁན་གི་དམག་མི་ཡོངས་སུ་རྫོགས་པ་བོད་ཀྱི་ས་ནས་ཡ་ཕྱིར་འཐེན་བྱེད་དགོས་རེད་ཟེར་ཡ་གི་ཁོ་གི་ད་ལྟ་ལས་འགུལ་བརྩམས་ཡ་དེ་དགོས་འདུན་དོན་ཚན་ལྔ་གི་ཆེད་དུ་བརྩམས་ཡོད་པ་དེ་གསལ་བོ་ཆེ་གསལ་རྐྱང་རེད། དེ་གཅིག་རེད། ད་ དེ་འདྲའི་བྱེད་རིང་སྒང་ལ་ཁོ་རང་གི་ད་ལྟ་གི་འཐབ་རྩོད་བྱེད་སྟངས་གི་ད་ལྟ་གི་འཐབ་རྩོད་གི་ངོ་བོ་དེ་ལ་ཡ་རྩ་བའི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ངོས་འཛིན་བྱེད་སྟངས་མ་འདྲ་བ་མང་པོ་ཅིག་བྱུང་ཡོད་རེད། ཡིན་ནའི་ང་ཚོ་ཁོ་གི་འཐབ་རྩོད་བྱེད་སྟངས་གི་ད་ལྟ་ངོ་བོ་དེ་ག་འདྲའི་ཅིག་ལ་ཆ་བཞག་དགོས་རེད། ག་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་ཡིན་ན། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གི་ཁོ་རང་གི་འཐབ་རྩོད་ཀྱི་ངོས་འཛིན་ཐོག་ག་རེ་གནང་བཞག་འདུག་དེ་ལ་ང་ཚོ་ད་ལྟ་གི་གཞི་བཅའ་ཟེར་ན་མི་འདུག་ཁོ་རང་གི་འཐབ་རྩོད་ཀྱི་ངོ་བོ་དེ་དེ་ལ་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲའི་བྱེད་རིང་སྒང་ལ་རྩ་བའི་ཁོ་རང་གི་ད་ལྟ་གི་འཐབ་རྩོད་ཀྱི་ངོ་བོ་དེ་ལ་ལྟ་སྟངས་དེ་ལ་ཅིག་རང་བཙན་གྱི་ད་ལྟ་གི་ལས་འགུལ་གྱི་ཐོག་ནས་ལྟ་སྟངས་གཅིག་དབུ་མའི་གི་ལས་འགུལ་གྱི་ཐོག་ནས་ལྟ་སྟངས་གཅིག་དེའི་ནང་བཞིན་གྱི་ཡ་ད་ལྟ་སྟངས་སོ་སོ་སོ་བསམ་ཚུལ་མ་འདྲ་བའི་ཐོག་ནས་ལྟ་ཚུལ་མཐོང་ཚུལ་མ་འདྲ་བ་མང་པོ་ཅིག་ཡོང་ཡོད། འོ་དེ་འདྲའི་བྱེད་རིང་སྒང་ལ་ད་ཡིན་ན་ཡང་ང་ཚོ་གི་ད་ལྟ་གི་ངོས་འཛིན་བྱེད་དགོས་ཡ་དེ་ཁོ་རང་གི་དེ་བོད་མིའི་སྒྲིག་འཛུགས་ཀྱི་ཁོ་རང་གི་ད་ལྟ་ལས་འགུལ་དེ་ལ་ཡ་ངོས་འཛིན་ག་རེ་གནང་བཞག་འདུག་ཆ་བཞག་ས་དེའི་སྒང་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་བྱེད་རིང་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཁོ་རང་གི་ཐོག་ལ་ཡ་ངོས་འཛིན་དེ་ག་འདྲས་ཅིག་གནང་ཡོད་རེད་ལབ་ཡིན་ན། ང་ཚོ་བདེ་སྲུང་བཀའ་བློན་ལས་ཐོག་ཡིན་པའི་གི་སྐབས་ལ་ཡ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཁོ་རང་གི་ལས་འགུལ་ངོས་འཛིན་བྱེད་ཡ་དེ་འདི་འདྲས་ཅིག་གསུངས་ཡོད་རེད། གླིང་ཚ་ཚེ་བརྟན་རྡོ་རྗེ་གི་ལས་འགུལ་གང་སྤེལ་བ་དེ་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་ཁྱབ་ཁོངས་མ་ལག་དང་བཅས་པར་འབྲེལ་བ་གང་ཡང་ཡོད་མ་རེད། ཐག་ཆོད་པའི་སྒོ་ནས་བཤད་ཡ་དེ་ཡིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ལ་ཡང་ངོས་འཛིན་འབྲེལ་བ་ཡོད་པ་ལ་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཡང་གླིང་ཚ་ཚེ་བརྟན་རྡོ་རྗེ་ཁོ་རང་འཚེ་བ་མེད་པ་དང་ཞི་བ། ལྷག་པར་དུ་དབུ་མའི་ལམ་ལ་ཡང་ངེས་པ་རྙེད་ནས། སྡུག་དཀའ་ལས་བརྒྱབ་ནས་བློས་བཏང་ཆེན་པོ་བྱེད་ཐུབ་མཁན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངོས་འཛིན་བྱེད་སྟངས་དེ། དེ་སྔ་བྱས་ནས་གོམ་བགྲོད་ལ་ཕེབས་པ་རེད། རྒྱ་གར་གྱི་ཚ་བ་ལུང་བ་ནང་ལ་ཨ་ནི་ག་རེ་ཟེར་ན་སྤྱི་ལེ་སྟོང་ཕྲག་མང་པོ་ལ་གོམ་པ་བརྒྱབ་ནས་འགྲོ་ཡ་དེ་ལས་སླ་བོ་མ་རེད། རྐང་པ་སྒང་ལ་ཡ་ཆུ་ལྒང་ག་ཚོད་བཏང་ཡོད་རེད། རྨ་ག་ཚོད་ཆགས་ཡོད་རེད། ཐ་ན་སོ་སོ་གི་ད་ལྟ་ཕ་མ་རྒན་འཁོགས་དང་བཟའ་ཟླ་བུ་ཕྲུག་ཚུན་ཆད་བློས་བཏང་ནས་གི་དཀའ་ལས་མང་པོ་བརྒྱབ་པ་དེ་ངེས་པར་དུ་རྗེས་སུ་ཡི་རང་བྱེད་དགོས་པ་ཞིག་རེད། དངོས་གནས་ཕུལ་དུ་བྱུང་བའི་ལས་འགུལ་བ་ཞིག་ཡིན་པ་དང་། དེ་ཡང་འཚེ་བ་མེད་པ་དང་ཞི་བ། དབུ་མའི་ལམ་ལ་ངེས་པ་རྙེད་ནས་ཀྱི་ལས་འགུལ་བ་ཞིག་ཡིན་པ་དང་། བདེན་པའི་ཨུ་ཚུགས་ཀྱི་ཐོག་ནས་སྤེལ་མཁན་ཞིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ། ང་ཚོ་གཞུང་གི་ད་ལྟ་གི་གླིང་ཚ་ཚེ་བརྟན་རྡོ་རྗེ་གི་ལས་འགུལ་ངོས་འཛིན་བྱེད་སྟངས་དེ་འདྲ་ཅིག་རེད། དེ་འདྲའི་གི་ཐོག་ནས་ཨ་ནི་ག་ཟེར་ན་ང་ཚོ་ཁོ་གི་ད་ལྟ་ལས་འགུལ་ལ་ལྟ་སྟངས་དེ་ང་རང་འདྲ་བོ་ཆ་ཡིན་ན་ལྟ་སྟངས་དེའི་ཐོག་ནས་ལྟ་གི་ཡོད་ཟེར་ཡ་གི་དག་ཅིག་ཡིན། ད་ཡིན་ནའི་ང་རང་འདྲ་བོ་ཆ་བཞག་ཡིན་ན་ར་དངོས་གནས་གི་ཅིག་བློ་འགྱོད་ཅིག་ག་རེ་ཡོང་གི་འདུག་ལབ་ཡིན་ན། ཁོ་རང་གི་ཐོག་ནས་ཡ་འདི་འདྲའི་གི་ད་ལྟ་དགོས་འདུན་དོན་ཚན་ལྔ་ད་ལྟ་གཞི་ལ་བཞག་སྟེ། འཚེ་མེད་ཞི་བའི་འཐབ་རྩོད་ཀྱི་ད་ལྟ་ངོ་བོ་འདི་གཞི་ལ་བཞག་སྟེ། ད་འདི་འདྲའི་གི་ཐོག་ནས་ཡ་སོ་སོའི་ད་ལྟ་ལས་དང་། སོ་སོ་གི་ད་ལྟ་ཕ་མ་བུ་ཕྲུག་ལས་དང་། འདི་འདྲའི་གི་ད་ལྟ་བློས་བཏང་ཆེན་པོ་ཅིག་བྱས་ཡོད་རེད་དེ། ཡིན་ན་ཡང་ཅིག་ང་ཚོའི་མི་རིགས་ཀྱི་ཟེར་ན་མི་འདུག་བོད་པ་མི་ཚོ་གི་ཟེར་ན་མི་འདུག་འདི་འདྲའི་གི་ཐོག་ནས་གླིང་ཚ་ཚེ་བརྟན་རྡོ་རྗེ་ལ་བདག་པོ་རྒྱག་མ་ཐུབ་མ་སོང་ཨ་བསམ་བསམ་ཅིག་དང་། ཁོ་རང་གི་ལས་འགུལ་དེ་ལ་བདག་པོ་རྒྱག་ཐུབ་མ་སོང་ཨ་བསམ་བསམ་ཅིག་དྲན་བསྡད་ཡ་དེ་ངའི་བློ་འགྱོད་ཆེ་ཤོས་ཅིག་ཡིན། ཁོ་རང་གི་ད་ལྟ་སྐྱེས་དམན་དེ་ཐོག་དང་པོ་ང་ཁོ་རང་གི་གོམ་བགྲོད་ལ་ད་ལྟ་མཉམ་ཞུགས་བྱས་ནས་ཉི་མ་གཅིག་གཉིས་ཅིག་འགྲོ་རིང་སྒང་ལ་ཁོ་རང་གི་སྐྱེས་དམན་གིས་ང་ལ་ཡི་གེ་གཅིག་བཏང་བཞག་འདུག་ཁྱེད་རང་ཚོ་གར་གླིང་ཚ་ཚེ་བརྟན་རྡོ་རྗེ་ལ་རྒྱབ་སྐྱོར་བྱེད་ཡ་ཡིན་ཟེར་བྱས་ནས་མཉམ་ཞུགས་བྱས་ནས་དཔེ་རེད། ཁོ་རང་པཱ་ལགས་གཅིག་རེད། ལ་ཡ་སོ་སོ་གི་བུ་གུ་མར་འཇུར་སྐྱོང་དགོས་ཡ་གི་ཕ་གི་ལས་འགན་ཅིག་ཡོད་རེད་དེ། ཡིན་ན་ཡང་ཁྱེད་རང་ཚོ་ཁོ་དཔའ་བོ་རེད་ཟེར་བྱས་ནས་གི་མདུན་ལ་བཏང་བྱས་བྱས་ནས་གི་སོ་སོ་རྒྱབ་ལོགས་ག་བསྡད་བྱས་ནས་གི་ཁོ་གྲྭ་བ་ཨ་ནེ་གཅིག་མ་རེད། ཁོ་ཕ་རྒན་གཅིག་རེད། ཕ་གི་ཕ་གི་ལས་ཀ་བྱེད་དགོས་རེད་མ་གཏོགས་ཕ་ལ་དེ་འདྲའི་གི་འགྲོ་ཡ་ཡོད་བ་མ་རེད་ཟེར་བྱས་ནས་སྐྱེས་དམན་གིས་ང་ལ་ཚོགས་གཏམ་བཏང་བཞག་སྐབས་དེ་རིང་ངས་དྲང་མོ་བཤད་ན་སྐྱེས་དམན་གི་སྐད་ཆ་དེ་ངོས་ལེན་བྱེད་ཐུབ་མ་སོང་། མོ་ད་ག་བཤད་བསྡད་ཡོད་རེད་བསམ་ཡ་ཅིག་མ་གཏོགས་དྲན་མ་སོང་། དེ་རིང་ཁ་སང་དངོས་གནས་གི་ཅིག་ཁོ་རང་གི་ལས་སྟངས་བྱེད་སྟངས་གི་ཅིག་དང་། ལས་སྟངས་གི་དེ་ལ་ང་ཚོ་གི་ད་ལྟ་དེ་ཙམ་ངོས་འཛིན་བྱེད་མ་ཐུབ་པ་ཟེར་ན་མ་གཏོགས་བདག་པོ་རྒྱག་མ་ཐུབ་ཡ་གི་གནས་སྟངས་དེ་ཡོང་བ་བྱེད་ག་ལ། ད་དངོས་གནས་གི་ད་ལྟ་སྐྱེས་དམན་ཡ་ཐུག་ག་མི་འདུག་སྐྱེས་དམན་གི་བཤད་ཡ་དེ་དངོས་གནས་རེད་འདུག་བསམ་བསམ་གི་ང་བློ་འགྱོད་ཅིག་ཡོང་བསྡད་གི་འདུག་དེ་འདྲའི་དང་དེ་མཚོན་པའི་གི་ང་ཚོ་མི་དང་འདི་འདྲའི་འདི་མཚོན་པའི་གི་ད་ལྟ་མི་གི་རླབས་ཆེན་གི་ངོས་ནས་ཞབས་ཞུ་སྟེར་མཁན་ལ་ང་ཚོ་བདག་པོ་རྒྱག་མ་ཐུབ་པ་ཡིན་ན། ད་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ག་བ་ཅིག་ག་འགྲོ་གི་རེད། མ་འོངས་པ་ད་ལྟ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་མི་ཐོན་གི་རེད་ཐོན་གི་མ་རེད། འདི་ཚོ་དངོས་གནས་ཀྱི་ཅིག་ང་ཚོ་མི་མང་གི་ཐོག་ནས་ཡིན་ན་འགྲིག་གི་འདུག་གཞུང་གི་ཐོག་ནས་ཡིན་ན་འགྲིག་གི་འདུག་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་འགྲིག་གི་འདུག་ཚང་མ་གི་ད་རེས་ཀྱི་ད་ལྟ་གླིང་ཚ་ཚེ་བརྟན་རྡོ་རྗེ་དང་འབྲེལ་བའི་ཐོག་ལ་འཐུས་ཤོར་ཅིག་ཞན་ཆ་ཅིག་དེའི་ནང་བཞིན་གྱི་དངོས་གནས་ཀྱི་ཅིག་ཡོང་སོང་བསམ་བསམ་ཅིག་ང་རང་གི་རྒྱུན་དུ་ད་ལྟ་སེམས་ཀྱི་ནང་ལ་དྲན་གྱི་ཡོད། ད་ལྟ་ཡིན་ན་ར་དྲན་གསོ་བྱེད་བཞིན་པ་ཡིན། འོ་དེ་འདྲ་དེ་མཚོན་པའི་ད་ང་རང་འདྲ་བོ་ཆ་བཞག་ན་ར་སོ་སོ་ཡ་དེའི་ནང་ལ་ཚུད་བསྡད་ཡོད་རེད། ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེ་གི་ཆེད་དུ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་གི་ད་དེ་འདྲ་བྱེད་ཡ་ཡིན་ན་སོ་སོ་ངོས་ཐད་ནས་ར་དམིགས་བསལ་གྱི་ད་ལྟ་བྱེད་ཐུབ་ཡ་མི་འདུག་སྟེ། ཡིན་ན་ཡང་ད་ལྟ་གླིང་ཚ་ཚེ་བརྟན་རྡོ་རྗེ་རྒྱུན་དུ་ཡ་ཞན་གི་རེ་ཟུང་རེ་ཟུང་གི་ཐོག་ལ་འབད་བརྩོན་བྱས་བསྡད་ཡོད་ཟེར་རྒྱུ་གི་དེ་གཅིག་ཡིན། དེ་ནས་ཅི་རེད་གང་ལ་ད་མཐའ་མ་དེ་ལ་ངས་ག་རེ་བཤད་ཡིན་ལབ་ཡིན་ན། རྩ་བའི་གི་ང་ཚོ་ད་ལྟ་ད་རེས་བརྒྱད་གི་ཉིན་མོ་འདི་ད་ལྟ་གླིང་ཚ་ཚེ་བརྟན་རྡོ་རྗེ་བོར་བརླག་གི་ཉིན་མོ་ཟེར་བྱས་ནས་གི་སྲུང་བརྩི་བྱེད་གི་ཡོད། ཡིན་ནའི་ངས་བརྒྱུད་ལམ་གཞན་པ་ཐོག་ལ་ཡང་མང་པོ་བཤད་ཡོད། ངོ་མའི་གི་གླིང་ཚ་ཚེ་བརྟན་རྡོ་རྗེ་བརླག་གི་ཉིན་མོ་དེ་སྤྱི་ཟླ་6་པའི་ཏ་རིག་11་གི་ཉིན་མོ་རེད། དེའི་ཉིན་མོ་དེ་ང་དང་བུ་ཡོན་ཏན་གཉིས་ད་ལྟ་ར་ཝང་ལ་གི་ག་རེ་ཟེར་ན་གཞིས་ཆགས་ལ་ད་ལྟ་ང་གཉིས་དབུ་མའི་ལམ་གི་ད་ལྟ་གི་ལས་འགུལ་སྤེལ་ས་ལ་ཡོད། གླིང་ཚ་ཚེ་བརྟན་རྡོ་རྗེ་གི་སྤྱི་ཟླ་6་པའི་གི་ཚེས་11་གི་ད་ལྟ་ཞོགས་པ་ཆུ་ཚོད་10་པ་ལ་ཁ་པར་སླེབས་བྱས་བྱས་ནས་གི་ང་སྒང་ཏོག་ལ་ཡོད། འདི་ནས་ཡར་ན་ཏོ་ལ་འགྲོ་ས་ལ་ད་ལྟ་མོ་ཊ་ཅིག་དགོས་གི་འདུག་སྟེ། ཨ་ནི་ང་ལ་རོགས་པ་ཅིག་བྱེད་ཐུབ་གི་རེད་པས་ཟེར་ལབ་རེད། ངས་ད་ལྟ་སྐབས་དེ་རིང་སྒང་ཏོག་གི་ད་ལྟ་མདོ་སྨད་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་ཡིན་པ་གི་པདྨ་དབང་ཕྱུག་ལ་ཁ་པར་བཏང་ནས། པདྨ་དབང་ཕྱུག་ལ་ཨ་ནི་ཁྱེད་རང་གི་ཐོག་ནས་གི་དུ་བ་ལ་མི་ཅིག་ཡོང་གི་རེད། རོགས་པ་ཅིག་བྱེད་ཐུབ་གི་འདུག་པས་ལྟ་རོགས་གྱིས་ལབ་ཡིན། ཆུ་ཚོད་ཕྱེད་ཀ་ཅིག་གི་རྗེས་ལ་པདྨ་དབང་ཕྱུག་གིས་ང་ལ་ཁ་པར་སླེབས་ནས། ཁོ་མིས་ཁྱད་མཚར་ཅིག་ལབ་གི་འདུག་ད་ས་མཚམས་ལ་འགྲོ་གི་ཡིན་ལབ་གི་འདུག་ང་ཚོ་མོ་ཊ་དེ་འདྲའི་གྲ་སྒྲིག་བྱས་བཞག་ན་དཀའ་ངལ་དེ་ང་ཚོ་ཡར་འཕྲད་གི་རེད། དེ་ཅི་རིགས་ལ་ཡང་ང་ཚོ་དེ་རོགས་པ་བྱེད་ཐུབ་གི་མི་འདུག་ཟེར་གི་འདུག་ཨ་ནི་ངས་ཁོ་ལ་རོགས་པ་བྱེད་ཐུབ་ཡ་དེ་བྱེད་རོགས་བྱེད་ཟེར་བྱས་ནས་དེ་བཤད་ཡིན། དེའི་རྗེས་ལ་ཨ་ནི་གླིང་ཚ་ཁོ་རང་གིས་ང་ལ་ཁ་པར་ཅིག་སླེབས་བྱས་ནས། ཁྱེད་རང་གི་རོགས་པ་གིས་ང་ལ་ད་ལྟ་རོགས་པ་བྱེད་ཐུབ་མ་སོང་སྟེ། ད་ཡིན་ན་ཡང་གལ་མི་འདུག་དེ་བྱེད་ཟེར་གི་འདུག་ཆུ་ཚོད་དེ་ཉིན་སྤྱི་ཟླ་6་པ་ཚེས་11་ཆུ་ཚོད་10་དང་ཕྱེད་ཀ་ནས་སྐར་མ་35་འདྲ་བོ་དེ་འདྲའི་ཅིག་རེད། དེ་ཅི་རིགས་ལ་ད་ངས་ཡང་བསྐྱར་ཀྱང་ནས་ད་ག་རེ་བྱེད་དགོས་འདུག་ཁྱེད་དེ་ཟིག་གཟབ་གཟབ་བྱེད་དང་། ང་ཡང་འདི་སྒང་ཏོག་གི་ཐག་ཉེ་བོ་ཅིག་ལ་ཡོད། དེ་ཅི་རིགས་ལ་ནི་སང་ཉིན་ང་ཚོ་ཡང་བསྐྱར་གོ་བསྡུར་བྱེད་དགོས་ཟེར་ཕྱིན། ཡ་ཡ་ད་དེ་བྱེད་ཡ་ཟེར་ཁ་པར་སྒོ་བརྒྱབ་པ་རེད། དེ་ནས་བཟུང་ད་གླིང་ཚ་ད་ལྟ་གི་སྤྱིར་བཏང་གི་ཅིག་ང་ཚོ་འཇིག་རྟེན་གི་ཁམས་འདི་ནས་ཨ་ནི་ག་རེ་ཟེར་ན་ཁ་པར་གི་ད་ལྟ་གི་འབྲེལ་བ་བྱུང་ཡ་དེ་མཐའ་མ་དེ་ཆགས་བསྡད་ཡོད་རེད། བོར་བརླག་བྱུང་ཡ་གི་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཅི་རིགས་ལ་ད་རེས་11་གི་ཉིན་མོ་འཚོ་བསྡད་ཡོད་པ་དེ། དེའི་བདེན་དཔང་དེ་ད་ལྟ་པདྨ་དབང་ཆེན་ལ་པདྨ་དབང་ཕྱུག་ལ་ཡོད་རེད། ང་ཡོད་རེད། ཨོ་ད་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་ངས་མཇུག་བསྡུ་བྱེད་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐུ་ངོ་ཆུ་ཟུར་རྨོག་རུ་དམ་པ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་དེ་པདྨ་དབང་ཕྱུག་མ་རེད། པདྨ་དབང་གྲགས་རེད་ཤག་ད་ལྟ་པདྨ་དབང་གྲགས་ལགས། སྒང་ཏོག་གི་ད་ལྟ་མདོ་སྨད་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་དེ་ཅིག་ཆགས་ཀྱི་འདུག་དེ་ནས་ཨ་ནི་ཁོང་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་གསུམ་པ་དེ། དེ་ནས་ད་ལྟ་ཡིན་ན་གསུམ་པ་དེ་དེ་ནས་དོན་ལྡན་ལགས་ཆགས་ཀྱི་འདུག་དོན་ལྡན་ལགས་ད་བལ་ཡུལ་ནས་ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་བཙོན་ཁང་ལ་ཡོད་པའི་སྐབས་ལ་ཨ་ནི་ཁོང་ཐུག་འཕྲད་བྱས་པ་དང་དེ་འདྲ་གི་ཐོག་ནས་འབྲེལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་དོན་ལྡན་ལགས་ཀྱིས་འགོ་འཛུགས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ཨ་ནི་བགྲོ་གླེང་འདི་གོ་སྒྲིག་གནང་མཁན་གྱི་ཨ་ནི་མདོ་སྨད་དབུས་རྒྱུན་དང་། དེ་བཞིན་དུ་ཚོགས་ཁང་འདི་ལ་མཉམ་ཞུགས་གནང་ཡོད་པའི་ད་སྐུ་ངོ་རྣམ་པ་གཉིས་ཀྱིས་གཙོ་བྱས་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་འདྲ་འདྲ་ཟིག་མཚོན་མཁན་ན། གླིང་ཚ་ཚེ་བརྟན་རྡོ་རྗེ་ཟེར་བ་དེ་ད་གོ་གི་འདུག་གོ་གི་འདུག་ཨ་ནི་ང་འདྲ་འདྲ་ཟིག་མཚོན་མཁན་ན་ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེ་ཟེར་བ་དེ་ད་ཐོག་དང་པོ་ཁོ་གོམ་བགྲོད་གནང་བའི་གི་གསར་འགོད་གསལ་བསྒྲགས་གནང་སྟེ་རྡ་རམ་ས་ནས་ལམ་མ་ཆས་ཏེ་འོང་སྟེ་དེ་དེ་བས་ནི་ད་ངས་ཁོ་ལ་ཅིག་དོ་སྣང་རོགས་བྱས། ཡིན་ནའང་ད་དེ་དེའི་སྔོན་ན་ངས་ཁོ་ཅིག་ལོག་པའི་ལོ་རྒྱུས་ཟེར་གྱི་མེད་གི། ད་ཚོ་མིང་ད་མང་པོ་ཟིག་འདུག་ད་ཡིན་ནའང་གང་ཡང་ཅིག་དོ་སྣང་རོགས་བྱེད་རྒྱུ་བྱས་མྱོང་མེད། ཡིན་ནའང་ད་དེ་དེ་བས་ནི་ད་ཁོ་ལ་དོ་སྣང་རོགས་བྱས་འདུག་ཁྱེད་རང་ནི་ཁོ་ས་མཚམས་ལ་སླེབས་འདུག་ས་མཚམས་ལ་སླེབས་ནས་ད་སོ་ད་ང་ཚོ་ཁ་ཤས་ཀྱི་གྲོས་བསྡུར་བྱས་ནས་དེ་ལ་ཅིག་ལྟ་གིན་འགྲོ་དགོས་གི་ཟེར་ནས་ད་སོ་མདོ་སྨད་ས་གནས་རྒྱུན་ལས་གི་ད་ཁོང་ཚོ་འགྲོ་དགོས་ཁྱེད་ཅག་གནས་སྐབས་སུ་ད་སོང་ན་སྟབས་བདེ་འགྲོ་མ་རེད་ཟེར་ནས་ནི་མདོ་སྨད་ས་གནས་རྒྱུན་ལས་ལྟ་གི་ཕེབས་རེད། དེའི་རྗེས་ནས་ཨ་ནི་ཁོ་ད་ཨ་མ་དང་སྲིང་མོ་གཉིས་བཞག་སྟེ་ཨ་ནི་ཁོ་རང་གཅིག་པོ་ད་བལ་ཡུལ་གི་ས་ཆ་གི་ནང་ལོགས་འཛུལ་ཏེ་ཕེབས་ནས་ད་སོ་ད་ངའི་རོགས་པ་ངའི་ཨ་ཚེ་ཟེར་གྱི་སོང་ང་ཚོ་ན་ནིང་སྡོད་དོ་ནི་ང་གཉིས་ཁོ་ལ་ཐུག་གི་སོང་། དེ་གའི་སོང་ནས་ད་བལ་ཡུལ་གི་དེ་ཐང་ཀོ་ཏི་ཟེར་རྒྱུ་ལ་གི་ཧར་རྒྱབ་དེ་ནས་ད་ང་ཚོ་ཐུག་རེད། ད་དེ་ད་སོ་ང་གླིང་ཚ་ཚེ་བརྟན་རྡོ་རྗེ་ཟེར་རྒྱུ་མི་དེ་ངོ་ཐུག་ག་ཐོག་དང་པོ་ཡིན། ནི་དེ་ད་སོ་ང་གཉིས་ཁ་བརྡ་འགྲོ་ད་ཞིག་གི་མང་པོ་ཡིན། ང་ཚོ་དེ་ཉིན་ཀར་ཚ་བ་འགྲོ་ཡོད་གི། ད་མཉམ་དུ་ཁ་བརྡ་འགྲོ་དེ་ཡིན་ནི་ད་ཁོའི་ཞི་བའི་འཐབ་རྩོད་ཟེར་རྒྱུ་འདིའི་ལས་འགུལ་གི་སྐོར་གི་ད་འགྲེལ་བཤད་འགྲོ་ཧ་ཅང་ཡག་པོ་རྒྱག་གི་འདུག་དངོས་གནས་ལུགས་དང་ཚད་མེད་པ་རེད། ཞི་བའི་ལས་འགུལ་ཟེར་རྒྱུ་ད་ཧ་ཅང་ལུགས་དང་ཚད་མེད་པ་གི་སྒོ་ནས་འགྱོ་གི་ཡོད་པ་དེ་ཨ་ནི་ངས་གསལ་བོ་དེ་ཉིན་ཀར་ད་ཤེས་ནས་དེ་ད་ངས་དངོས་གནས་དྲང་ནས་ཧ་ཧ་དངོས་གནས་དྲང་ནས་ལུགས་དང་ཚད་མེད་ཟིག་གི་སྒོ་ནས་འགྲོ་གི་ཡོད་གི། འདི་དང་འདི་ལྟ་བུའི་མི་ཁ་ཤས་ཟིག་ན་ད་ང་ཚོ་ལ་རེ་བ་ཆེན་པོ་ཟིག་ཡོད་གི་བསམ་གྱི་ང་རང་གི་ཡིན་ན་སེམས་ཤུགས་ཚད་མེད་པ་ཟིག་འཕར་སོང་། ད་དེ་ནུབ་མོ་ང་ཚོ་ད་དེ་ཕར་རྒྱབ་དེ་བསྡད་ནི་རེད། དེ་གི་བསྡད་འདུག་ཁྱེད་རང་ད། ཡ་དེ་ཐང་ཀོ་ཏི་གི་ལ་ཟེར་གྱི་བཟོ་རེད། ད་དེ་རྣམ་པ་ཚང་མ་མང་ཆེ་བ་ཟིག་མཁྱེན་དགོས་ཀྱི་རེད། ཨ་ལ་དེ་ཐོན་དུས་ད་ང་གཉིས་ཀྱི་ཁ་ཁ་བྱས་ནས་ཁོ་རང་གཅིག་པོ་འགྲོ་རེད། ང་ལོགས་ཁ་འགྲོ་དུས་ད་ངས་རིག་ས་དེ་ནས་ཁོ་རང་འཇུས་ནས་སོང་རེད། ཕྱིན་ནའང་ད་ཐབས་ཤེས་འགྲོ་གང་མི་འདུག་དེ་ལྟར་ཡེ་ཕྱིན་དུས་ཀྱང་བཞིན་བཟུང་ནས་ཉི་མ་ཕལ་ཆེར་གཉིས་ཙམ་འདྲ་ཟིག་འགོར་སོང་། དེ་ད་སོ་མ་ཤེས་འབྲེལ་བ་འགྲོ་གང་བྱུང་མ་རེད། ཉི་མ་གཉིས་ཀྱི་རྗེས་ནས་ད་ཁོ་བཀག་སྐྱིལ་ཁང་གི་ནང་ན་ཡག་གི་ཟེར་གྱི་གོ་ནས་ཨ་ནི་ས་དཀར་བསྟན་འཛིན་དང་ང་གཉིས་ཀྱིས་སོང་དུས་ད་སོ་ད་ཁོ་ཅིག་དབྱིན་ཇི་ཟིག་གི་རོགས་པ་བྱས་སོང་མ་ཟེར། ད་དུ་མ་ད་ཟ་སྟེ་ཐོང་ཅི་དུ་ར་སྐབས་འདི་འགྲོ་ཞིག་གོ་ ཆུང་སོང་ཟེར་གི་འདུག་ད་དེ་ད་སོང་ང་གཉིས་ཁོ་ལ་ཅིག་སོ་ཕྱི་སོར་མིན་ཟེར་གྱི་མེད་གི་སྒོར་མོ་ཆ་རེ་ལག་བཞག་དེ་འདྲའི་བྱས་ནས་དེ་ཁོ་རུ་རྒྱལ་བའི་བཀག་སྐྱིལ་ཁང་ན་བསྡད་འདུག་བཀག་སྐྱིལ་ཁང་བསྡད་དེ་དེ་ནས་གནས་ཚུལ་འདྲ་བོ་ཆ་ཚང་པོ་དེ་ད་ས་གནས་མདོ་སྨད་ཀྱི་རྒྱུན་ལས་ཀྱི་གཙོས་བྱས་ནས་ས་གནས་རང་ལ་ཡོད་པའི་ད་ཚོགས་པ་སྐྱིད་སྡུག་ཟེར་གྱི་མེད་གི་མི་སྒེར་བ་ཟེར་གྱི་མེད་གི་ཆ་ཚང་གི་སྐོར་ལ་བདག་པོ་འགྲོ་ཧ་ཅང་ཡག་པོ་བརྒྱབ་སོང་། ད་ཐ་ན་ལག་ཁྱེར་གྱི་གློག་ཀླད་བྲིས་དེ་ལ་སོགས་ཆ་རྐྱེན་མང་པོ་བསྒྲིགས་ནས་ནི་ཁོ་བཀག་སྐྱིལ་ཁང་ནང་བསྡད་དེ་དེ་འདྲའི་གི་ཅིག་འདི་འདྲ་བོ་མེད་གི། དེ་ཡིན་དུས་ད་སོ་ཁོ་རང་གི་ཅིག་རྩོམ་ཡིག་འབྲི་ཡ་དང་ཨ་ནི་དྲ་ཐོག་ལ་རྩོམ་ཡིག་སྤེལ་ཡ་ཆ་ཚང་ཚད་འདི་འདྲ་བོ་ཡིན་ནི་འགྲོ་ཐུབ་གི་འདུག་ཨ་ནི་དེའི་རྗེས་ནས་ད་ཅིག་བཀག་སྐྱིལ་ཁང་གི་ཅིག་ད་ཡིག་ཆ་མེད་ནི་གོ་ཁ་གཡར་འདུག་ཁྱེད་རང་ད་ཁྲིམས་ཁང་འགྱོ་དགོས་མི་དགོས་དང་ཆད་པ་སྤྲད་མི་སྤྲད་ད་དེ་འདྲའི་ཟིག་བརྫིས་ནས་ད་ཆད་པ་སྤྲད་མི་སྤྲད་ཡར་མར་ཟིག་གི་བར་ལོགས་ནས་ད་ཁོ་རང་གི་ངོས་ལེན་འདྲ་བོ་བྱས་ཡོད་མ་རེད། ད་ཁྲིམས་མཐུན་མ་ཡིན་པའི་སྒོ་ནས་འདི་འདྲའི་བྱས་ནས་ཆད་པ་སྒོར་མོ་མང་ང་ཟིག་བླངས་འདུག་ཁྱེད་རང་ཁོ་འདི་འདྲའི་བྱས་ན་ཁོ་ངོས་ལེན་རྩ་བ་ཉིད་ནས་མེད་ཟེར་འདུག་ཁྱེད་རང་དེ་ནས་བཟུང་སྟེ་ཨ་ནི་ད་ཁོ་ཁྲིམས་ཁང་ལ་བཏང་ཡག་གི་དེ་ག་ཐག་གཅོད་འགྲོ་ཅི་བྱ་དགོས། ཐག་གཅོད་འགྲོ་ཅི་ནས་རྗེས་ནས་ཉི་མ་ཁ་ཤས་ཀྱི་རྗེས་ནས་ང་ལ་ཁ་པར་སླེབས་སོང་སྟེ་ཁྱོད་ད་ལྟ་ད་ཅིག་ཤོག་ད་ལབ་སོང་ནས་ང་ཁོ་རང་ཡོད་སར་ཅིག་འགྲོ་ཡིན། འགྲོ་ནས་ད་སོ་ཁོ་གི་ཟེར་དུས་ཀྱང་ད་ཁོ་འདྲ་མགྲོན་ཁང་འགྲོ་རན་སོང་། ཨ་ནི་ཁོ་འདི་ན་བོད་ཞི་བའི་འཐབ་རྩོད་ཟེར་གྱི་གི་ད་ཁོང་མ་བུ་ཆོས་ཀྱི་རྡ་རམ་ས་ནས་བཟུང་སྟེ་ད་ལྟ་གི་བར་དུ་ད་ཅིག་དཀའ་ལས་བརྒྱབ་ནི་ཡིག་ཆ་ཆ་ཚང་ཟིག་ཡོད། དེ་དུ་ཁྱོད་ང་གློག་ཀླད་ད་ཅིག་འཇུག་རོགས་གྱིས། ད་ཁོ་འགྱོ་སོང་། ཁོའི་ཅ་ལག་ཙག་ཙིག་ཚང་མ་ཁྱོད་ཁྱེར་ནས་སོང་ཟེར། ཡ་ཡ་ཟེར་ནས་ཨ་ནི་ངས་དེ་ཟེར་ནས་ད་ཁོ་མ་ར་བཙོན་ཁང་ཆེ་བོ་ཁྲིད་སོང་། བཙོན་ཁང་ཆེ་བོ་ཁྲིད་སོང་ནས་རྗེས་ནས་ད་ང་ར་འབྲེལ་བ་འགྲོ་མ་བྱུང་། འདི་དུ་ནས་ད་སོ་མདོ་སྨད་ས་གནས་རྒྱུན་ལས་ཀྱི་དྲུང་ཆེ་དང་འོ་གི་ཚོགས་གཙོ་ཡིན་བསམ་སོང་། དེ་རྣམ་པ་གཉིས་ཀ་ད་ཁོ་ཅིག་ཐུག་གེ་སོང་ནས་ད་སོ་ང་ཡི་གེ་ཟིག་ཁོ་རེ་ཐོན། ཨ་ནི་ཁོ་ཡིན་གཅིག་མིན་གཉིས་ཁོ་ལ་ཅིག་ཐུག་གེ་ཤོག་ལབ་སོང་། ཨ་ནི་ང་ཁོ་ལ་ཅིག་ཐུག་གེ་འགྲོ་ནས་ད་སོ། ད་ཁོས་བོད་ཞི་བའི་འཐབ་རྩོད་ཀྱི་དེབ་དེ་གློག་ཀླད་དུ་འཇུག་རྒྱུ་ཆི་མོ་ཟིག་ཐུབ་ཐལ་ཟེར། ད་དེ་ངས་སྟོད་ཆ་དེ་འཇུག་ཐུབ་སོང་། ད་རུང་སྡེ་ཚན་གསུམ་འདྲ་ཟིག་ད་རུང་གཞན་པ་དེ་ཚོ་འཇུག་ཐུབ་མེད་ཟེར། ད་ད་ནས་བཟུང་སྟེ་ཁོས་ཅིག་རྩོམ་ཡིག་གི་སྐོར་དང་དེ་འདྲའི་སྐོར་དུ་ཚང་མ་ཁོས་ཕྱིར་ཐོག་ཅིག་དྲ་རྒྱ་གི་ནང་བཀྲམ་དགོས་གི་རེད། ད་བཀྲམ་ཐུབ་གི་མི་འདུག་ཡིན་གཅིག་མིན་གཉིས་ཁྱོད་ཁོའི་མིང་ཐོག་ནས་དྲུང་ཡིག་གི་མྱིང་དེ་ཁུར་འདུག་ཁྱེད་རང་ཅིག་བཀྲམ་རོགས་བྱོས་ཟེར། ད་ལྟ་ཅིག་གནས་ཚུལ་བདེ་བོ་འགྲོ་ཨེ་ཡོད་ལ་དེ་ཅིག་བཀྲམ་མ་བཀྲམ་འགྲོ་ཡོད་ད་ཟེར། ད་ཡིན་གཅིག་མིན་གཉིས་ཁྱོད་དེ་འགན་ཟིག་ལེན་རོགས་བྱོས་ཟེར་ནས་ངས་འགན་འགྲོ་གི་བླངས་ནས་ཨ་ནི་ཁོ་རང་གི་རྩོམ་ཡིག་ཚང་མ་ཟེར་ར་ཁྱེད་རང་ད་ལྟ་རྣམ་པ་ཚང་མས་མཁྱེན་ནོ་ནི་རེད། ཁོ་རང་གི་ངོ་དེབ་དང་དུས་བབ་ཀྱི་དྲ་རྒྱ་གི་ཟིན་བྲིས་ཆ་ཚང་ནང་ང་བཀོད་ནི་རེད། དེ་དང་དེ་ཡིན་དུས་ཁྱེད་རང་ད། རྒྱུན་རིང་པོ་ཟིག་ཕལ་ཆེར་དུས་ཚོད་རྒྱུན་རིང་པོ་ཟིག་ང་གཉིས་ཀ་ཕལ་ཆེར་གཟའ་འཁོར་གཅིག་གི་ནང་ཐེངས་མ་གཅིག་རེ་ང་འགྲོ་དགོས་ར། རྗེས་མ་ནི་ཁྱོད་གཟའ་འཁོར་གཉིས་ཀྱི་ནང་ཐེངས་མ་གཅིག་ག་ཤོག་ད་ཆོག་གི་འདུག་ཟེར། དེའི་རྗེས་ཟིག་གི་ང་གཅིག་སོང་སྟེ་ད་ཁོ་འདི་འདྲས་བྱས་ནས་བཙོན་ཁང་ནང་ན་སྐྱིད་པོ་བྱས་ནས་བསྡད་བསྡད་ན་ཆོག་སོ་མི་འདུག་ད་ཁོ་ལས་འགུལ་ཟིག་འགོ་བརྩམ་གི་ཡིན། ད་རྗེས་མ་གཟའ་འཁོར་གཅིག་གི་རྗེས་ནས་ཁོ་གཅིག་ཐུག་གེ་ཤོག་ལབ་སོང་། ཨ་ནི་ང་རྗེས་མ་གཟའ་འཁོར་གཅིག་གི་རྗེས་ནས་གཅིག་ཐུག་གེ་འགྲོ་ནས་ད་སོ་ད་ཁོ་ཞི་བའི་ངག་བཅད་དེ་གི་ལས་འགུལ་དེ་སྤེལ་བཞག་དེ་དང་དེ་བརྟེན་ནས་ཁོ་ད་ས་གནས་འདི་ནས་ཅིག་ད་མང་པོ་ཟིག་གི་ཡར་མར་ཁྲིམས་གཏུག་ཡེད་རྒྱུ་དང་ལེན་རྒྱུ་གི་སྐོར་ནས་ཅིག་ལས་ཀ་འགྲོ་བྱ་ལས་འགྲོ་མང་པོ་གནང་ལྟར་ད་གང་ལྟར་ནམ་གང་གི་གང་དང་གང་གི་ཡིན་ན་ར་ནུས་པ་འགྲོ་ཞེ་དྲག་མ་ཐོན་ཏེ། དེ་མ་ཐོན་པའི་ཐད་ནས་མཐར་ད་ས་གནས་རང་གི་དོན་གཅོད་ཀྱི་སྐུ་ངོ་རྟ་མགྲིན་རྡོ་རྗེ་ལགས་ཀྱིས་ད་ཁྲིམས་གཏུག་ཡེད་རྒྱུ་གི་ད་ཁོ་ཁྲིམས་གཏུག་ཡེད་ན་ཕལ་ཆེར་འབྲས་བུ་ཟིག་ཐོབ་ནི་འདྲ་ཟིག་རེད། ཨ་ནི་ང་ཁྱོད་གང་ཅིའི་ཐད་ནས་ཁྱོད་ཁོ་ལ་རོགས་རམ་ཟིག་བྱེད་ཐུབ་ཀྱི་འདུག་ཨེ་ལ། ཨ་ནི་ད་ངས་ཐུབ་ཀྱི་རེད་ལ། ཨ་ནི་ང་ཁོ་ཐུག་གི་འགྱོ་ནས་སོང་ནས་ཁྱེད་རང་ད་བཀའ་དྲིན་ང་ཚོ་འདི་འདྲའི་ཟིག་བྱས་ནས་ལས་འགུལ་དེ་གི་ཁྲིམས་གཏུག་འདྲ་དེ་འདྲའི་ཟིག་བྱས་ནས་ཁྱོད་བཙོན་ཁང་ནས་མར་བཏོན་ཐུབ་སོང་ན་ཨ་ནི་ཁྱོད་དེ་ད་སོ་ངོས་ལེན་བྱེད་དགོས་ནི་རེད། མ་བྱས་ན་མང་པོ་ཟིག་གི་དཀའ་ལས་བརྒྱབ་ནོ་དེ་འཕྲོ་བརླག་འགྲོ་དགོས་ཟེར་ཞུས་ཡིན། ད་ཡིན་ད་ཡིན་ཟེར། ཨ་ནི་རྟ་མགྲིན་རྡོ་རྗེ་གིས་ད་ཁྲིམས་རྩོད་པ་ད་དེ་འདྲའི་རྩ་ནས་འདི་ཁྱེད་རང་ད་དེ་ནས་ཁྲིམས་རྩོད་པ་ཁྱེད་དེ་ཡར་མར་མང་པོ་ཟིག་འགྱོ་དགོས། ས་ཡིག་ར་མང་པོ་རྒྱག་དགོས། དེ་ཚང་མ་ངས་འགན་ལེན་བྱས་འདུག་ཁྱེད་རང་ད་དེ་ད་སོ་བོད་ཟླ་གི་12་པ་གི་ཚེས་གནམ་གང་ལ་ཁི་དོ་ད་དེ་འདྲའི་ཟིག་ག་ང་ཚོ་འདི་ནས་ད་བཙོན་གྲོལ་འགྲོ་ཐོབ་སོང་། བཙོན་གྲོལ་ཐོབ་དུས་ད་སོ་དགོང་ཀ་དུས་ཚོད་6་འདྲ་ཟིག་ཁི་དོ་ག་ནས་བཀག་སྐྱིལ་ཁང་ཁར་སང་གི་ཁྲིམས་ཁང་གི་མྱི་གཅིག་གི་སྐྱ་གི་དུས་དེ་དེ་ནས་ང་ཉ་ལ་མ་བ་འདུག་ཁྱེད་རང་ཡ་ར་ས་མཚམས་མ་སོང་ནར་ད་བཀག་སྐྱིལ་ཁང་གི་ཁོང་གི་མྱི་གི་ང་གཉིས་ཀ་ཡུལ་གི་ས་མཚམས་བར་དུ་སྐྱ་ད་ལོ་སར་གི་ཚེས་པ་1་གི་ཞོགས་པ་ང་གཉིས་ཀ་ས་མཚམས་མ་སླེབས་ད་ཡོད། དེ་འདྲའི་བྱས་ནས་ད་གནས་ཚུལ་རགས་བསྡུས་ཟིག་འདྲ་ཟིག་ཞུས་ན། དེ་འདྲའི་ཟིག་རེད། ཨ་ནི་ཁ་ཕན་དེ་ལ་ད་དངོས་གནས་དྲང་ནས་ཕུལ་དུ་བྱུང་བའི་ཁོ་བོ་འདྲ་བའི་ལས་འགུལ་བ་ཟིག་ལ་ང་ཚོས་ད་ཁོ་རང་བདག་པོ་རྒྱག་མ་ཐུབ། ང་ཚོས་ད་ད་ལྟ་བར་དུ་ད་མི་ལོ་8་ཀྱི་རིང་ཤི་གསོན་གྱི་གནས་ཚུལ་གང་ཙམ་ཟིག་མ་ཤེས་ལྷག་བསྡད་ཡོད་ནི་རེད། ཡིན་ན་ཡང་ཁོའི་ཕུལ་དུ་བྱུང་བའི་ལས་འགུལ་འདི་ལ་ཁོས་ད་ལྟ་ཁོ་རང་གི་བོད་ཞི་བའི་འཐབ་རྩོད་ཀྱི་དེབ་ཡོད་ནི་རེད། ད་ཁོ་རང་གི་ཞི་བའི་དོན་ཚན་ལྔ་ཡོད་རེད། དེ་དང་དེ་ལྟ་བུའི་ཅིག་ཕུལ་དུ་བྱུང་བའི་ལས་འགུལ་འདི་ལ་ང་ཚོ་དུས་དང་རྣམ་པ་ཐམས་ཅད་དུ་བདག་པོ་རེ་རྒྱག་རྒྱུ་ཧ་ཅང་གལ་ཆེན་པོ་རེད་ཟེར་བ་ཅིག་ཞུ་གི་ཡོད། ལགས་སོ། ལགས་སོ། དོན་ལྡན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་དེ་ནས་དོན་ལྡན་ལགས་ཀྱིས་ཞིབ་ཅིང་རྒྱས་པ་ཕ་གི་བཙོན་ཁང་དང་ད་བལ་ཡུལ་གྱི་བཙོན་ཁང་ལ་འཚོ་བ་དང་དེ་འདྲའི་གི་སྐོར་ནས་ཨ་ནི་ཞིབ་ཅིང་རྒྱས་པ་ཅིག་གསུངས་སོང་། དེ་ནས་ད་དེ་འགའ་དམིགས་བསལ་གྱི་ཁ་སྣོན་བྱེད་དགོས་ཡ་དེ་འདྲའི་གལ་ཞིག་མི་འདུག་དེ་ཞིག་རེད། དེ་ནས་ང་ཚོ་གི་ད་གཏམ་བཤད་པ་བཞི་པ་དེ་སྤྱིར་བཏང་དེ་ནས་སྐུ་ཞབས་དབོན་རྒྱལ་བསྟན་འཛིན་རབ་རྒྱས་ལགས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའང་དུས་ཚོད་ཀྱི་དབང་གིས་དེ་འདྲ་ཁོང་མཉམ་ཞུགས་བྱེད་ཐུབ་མ་སོང་། བྱས་ཙང་དེ་འདྲ་ཅིག་ཁོང་གི་གཏམ་བཤད་དེ་ཡིན་ཡང་དེ་ཨ་ནི་ཁོ་རང་གི་བརྩམས་ཆོས་ཟེར་ན་རེད། ད་ཅིག་བློ་བཟང་ཐུབ་བསྟན་རྡོ་རྗེ་ལ་མཚོན་པ་ཡིན་ན་རྩོམ་པ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་གི་ད་ཁོ་རང་གི་དེབ་མང་པོ་བཏོན་ཡོད་པ་རེད། དེ་ནང་བཞིན་གྱི་དེ་འདྲ་འཐབ་རྩོད་ཀྱི་སྐོར་ནས་རྩོམ་དེབ་དེ་འདྲ་གནང་ཡོད་རེད། བྱས་ཙང་དེ་འདྲ་ཅིག་དེ་འདི་ཚོ་གི་སྒང་ལ་བོད་ཀྱི་ཆ་ནས་ཅིག་གསུང་བ་བྱས་པ་རེད། དེ་ཡིན་ན་དེ་ཚོ་གང་གི་མཉམ་ཞུགས་བྱེད་ཐུབ་མ་སོང་། བྱས་ཙང་དེ་འདྲ་ཅིག་འདི་ད་ལྟ་གི་འདིའི་རྗེས་ལ་གཏམ་བཤད་བྱེད་མཁན་དེ་དེ་ནས་སྐུ་ཞབས་ཚངས་དབྱངས་རྒྱ་མཚོ་ལགས་ཆགས་བསྡད་ཀྱི་ཡོད་རེད། ཚངས་དབྱངས་རྒྱ་མཚོ་ལགས་ཀྱི་བརྗོད་གཞི་ཟེར་ན་རེད། ད་ལྟ་འདི་གསུང་ཡ་དེ་ད་གླང་ཚའི་ཨ་མའི་གི་རེ་འབོད་གསུམ་ང་ཚོ་གི་ལག་ལེན་བསྟར་དགོས་ཞེས་པའི་གི་སྐོར་ལ་དེ་ཁོ་རང་གི་གསུང་བཤད་ཅིག་གནང་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དེ་རིང་འདི་བོད་དོན་གྱི་འཐབ་རྩོད་པ་གླང་ཚ་ཚེ་བརྟན་རྡོ་རྗེ་བོད་དོན་ཆེད་ཀྱི་གོམ་བགྲོད་བྱས་ཏེ་ད་བོད་ལོག་ཏུ་ཕྱིན་ནས་ལོ་ངོ་8་ཟིན་པ་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་གི་རྗེས་དྲན་ཨ་ནི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་འདི་ལས་གོ་སྒྲིག་ཞུས་བྱས། ད་དེ་རིང་འདི་ལ་སྐུ་ངོ་རྣམ་པ་རེད། ཨ་ནི་དེ་གི་གཏམ་བཤད་པ་མང་པོ་ཕེབས་ཤག་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་ད་དེ་རིང་གི་ངས་འདི་ནས་ཞུ་རྒྱུ་གི་གཏམ་བཤད་ཀྱི་ཁ་བྱང་དེ། གླང་ཚའི་མ་ཡུམ་གྱི་རེ་འབོད་གསུམ་ང་ཚོས་ལག་ལེན་ལ་བསྟར་དགོས་ཀྱི་འདུག་ཟེར་ཡ་དེ། ཨོ་དེ་སྒང་ནས་ཅིག་སྐད་ཆ་མདོར་བསྡུས་ཤིག་ཞུ་ཡ་དེ་རེད། ད་དེ་མ་ཞུས་པའི་སྔོན་ལ་ད་ལྟ་གོང་ནས་ད་ནམ་འདི་གླང་ཚ་གི་ཞི་བའི་འཐབ་རྩོད་ཀྱི་བརྒྱུད་རིམ་འདྲ་བོ་དེ་ཕལ་ཆེར་མང་པོ་ཅང་གསུངས་མ་སོང་བསམ་འདུག་དེ་ཅིག་དེ་དེ་ངས་འདི་ལ་ཡིག་ཐོག་ག་ཅིག་འདི་ཟེར། ཡིག་ཐོག་ལ་ཅིག་ཡོད། ད་དེ་ཅིག་བཤད་བཞག་ན། མང་པོ་ཟིག་གིས་ད་ལོ་ངོ་མང་པོ་ཟིག་ཕྱིན་ཟིན་པ་རེད། ད་གླང་ཚ་ཚེ་བརྟན་རྡོ་རྗེ་གིས་ནི་ལས་འགུལ་དེ་རིགས་ཟིག་སྤེལ་ནས་ད་ལོ་ངོ་8་ལྷག་ཟིག་ཕྱིན་ཟིན་པ་ཡིན་དུས་མང་པོ་ཟིག་གིས་ད་ཅིག་སེམས་ངོ་ནས་ཕལ་ཆེར་དྲན་པ་བརྗེད་བསྡད་ཡག་གི་གནས་སྟངས་ཅིག་ང་ཆགས་བསྡད་ཆེ་བསམ་གྱི་འདུག་དེ་ཅིག་དེ་ད་གཙོ་བོ་དེ་ནི་མདོར་བསྡུས་མདོར་བསྡུས་ཟེར་ནས་དང་པོ་ཞི་བའི་གོམ་བགྲོད་ཀྱི་སྔ་ཕྱི་གི་བྱུང་རིམ་མདོར་བསྡུས་མདོར་བསྡུས་ཟེར་ནས་དང་པོ་དེ་དེ་ཅིག་ཞུ་གི་ཡིན། དེ་ནས་ད་ཐོག་མར་2012་ཀྱི་ཕྱི་ཟླ་3་པའི་ཚེས་10་3་གཅིག་དུས་དྲན་གྱི་ཉིན་མོ་དེ་ནི་གོམ་བགྲོད་ཐོག་མ་དེ་དེ་འགོ་བཙུགས་པ་རེད། དེ་འགོ་བཙུགས་དུས་སྐབས་ལ་ཁོ་རང་གི་མ་ཡུམ་དང་ཨ་ནི་སྲིང་མོ་ཁོ་གསུམ་ཆ་ག་ནས་ཞི་བའི་གོམ་བགྲོད་དེ་འགོ་བཙུགས་ནས་ད་རྡ་རམ་ས་ལ་འདི་གཙུག་ལག་ཁང་ནས་འགོ་བཙུགས་བྱས། ཉི་མ་60་གི་རིང་ལ་ཨ་ནི་འདི་སྤྱི་ལེ་1300་ཅིག་གོམ་བགྲོད་གནང་ནས་བལ་ཡུལ་གྱི་ས་མཚམས་བར་དུ། འདི་གོམ་བགྲོད་གནང་། ད་དེ་ནི་བལ་ཡུལ་གྱི་ས་མཚམས་ནས་ཨ་ནི་ད་བལ་ཡུལ་གྱི་མ་འདི་མ་གཏོང་བ་བྱས་ནས་ད་མ་ཡུམ་དང་སྲིང་མོ་གཉིས་དེ་དེ་ནི་ས་མཚམས་ལ་བཞག་ནས་ཁོ་ནི་གསང་སྟབས་བྱས་ནས་ས་མཚམས་བརྒལ་ནས་མར་ཕྱིན། དེ་རྗེས་ཀྱི་གནས་སྟངས་དེ་ཆ་ཚང་ཅིག་ད་ལྟ་གོང་ནས་ནི་དོན་ལྡན་ལགས་ཀྱིས་གསུངས་བཞག་པ་དེ་རེད། དེའི་སྐབས་ལ་འདྲ་ན་ད་ཁོ་ཁྱོན་བསྡོམས་ཀྱི་ནི་སྤྱི་ལེ་1300་ལྷག་ཅིག་ཨ་ནི་གོམ་བགྲོད་བྱས་བཞག་ཅིག་འོ་དེ་འདྲ་ཅིག་རེད། ཨ་ནི་གཉིས་པ་དེ་ཨ་ནི་ད་སྤྱིར་བཏང་གི་བལ་ཡུལ་ནས་ད་འདི་ད་ལྟ་ཕྱི་ཟླ་5་པའི་ནང་ལ་ནི་བོད་ཀྱི་བཙོན་འཇུག་བྱས་རྗེས་ད་ཕྱི་ཟླ་འདི་ལོ་རྗེས་མ་གི་ཕྱི་ཟླ་2་པའི་ནང་ལོགས་ལ་ནི་བཙོན་གྲོལ་ཐོབ་པ་རེད། དེ་རྗེས་དེ་ད་ཟླ་བ་བདུན་འདི་ཟླ་བ་9་མ་ཟིན་ཅིག་ཨ་ནི་བཙོན་ཁང་ལ་ལྷག་བལ་ཡུལ་གྱི་བཙོན་ཁང་ནང་ལྷག་བལ་ཡུལ་ལ་བཙོན་ཁང་ནང་ལྷག་པའི་སྐབས་ཡིན་ན་ཡང་ཁོ་གིས་ཨ་ནི་ཅིག་ཞི་བའི་ངར་སྐད་ད་ལྟ་གོང་ནས་དོན་ལྡན་ལགས་ཀྱིས་ངོ་སྤྲོད་བྱས་པ་དེ་གི་གནས་སྟངས་དེ་དེ་འདྲ་ཅིག་རེད། སྐབས་ཐོག་དེ་འདྲ་ཟེར་ན་སོ་སོ་འདྲ་ཟེར་ན་བལ་ཡུལ་ལ་མདོ་སྨད་དབུས་རྒྱུན་གྱི་ཚོགས་གཙོ་དང་ང་གཉིས་ཨ་ནི་བལ་ཡུལ་ལ་མདོ་སྨད་དབུས་རྒྱུན་གྱི་ཕྱོགས་བསྐྱོད་ཅིག་དང་བསྟུན་ནས་ཨ་ནི་བཙོན་ཁང་ནང་ལ་ཁོ་ལ་ཐེངས་མ་གཅིག་ཐུག་ག་ཨ་ནི་བཅར་བ་ཡིན། དེའི་སྐབས་སུ་ཁོ་ཨ་ནི་ཁོ་གི་ཅིག་ཆོད་སེམས་དེ་ད་ཧ་ལས་པ་གི་ད་ད་ལྟ་གོང་ནས་དོན་ལྡན་ལགས་ཀྱིས་ཨ་ནི་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། དེ་འདྲ་ཅིག་རེད་ཤག་དེའི་སྐབས་སུ་ཁོ་རང་གིས་ཞི་བའི་ངག་བཅད་བྱས་དུས་ཅིག་ངག་ཐོག་ནས་སྐད་གསུང་བ་ཚོས་ད་ཁ་བརྡ་བྱས་བྱུང་ཡོད་མ་རེད། ཡིག་ཐོག་ནས་ད་ད་ལྟའི་ཆ་ལ་ནི་ཅིག་གཞུང་འབྲེལ་མིན་པའི་ཚོགས་པ་རེད། མི་སྒེར་པ་མང་པོ་ཟིག་གིས་ཁོ་མར་བཙོན་ཁང་ནས་ད་ཁྲིམས་འགལ་གྱི་བཏོན་ནས་ཀྱང་ད་དངུལ་འགྲོ་སོང་བཏང་རྗེས་དེ་འདྲའི་གི་འཆར་གཞི་དེ་འདྲའི་སྒྲིག་གི་ཡོད་ས་རེད། དེ་རྩ་བ་ཉིད་ནས་ཁོ་ངོས་ལེན་བྱེད་ཀྱི་མིན། དེ་གི་ནི་དེ་དེ་འདྲའི་ཅིག་ཨ་ནི་ཡོད་པ་ན་ཁོ་ངོས་ལེན་བྱེད་ཀྱི་མིན། དེ་མ་བྱེད་རོགས་བྱེད་ནས་འབོད་སྐུལ་བྱེད་རོགས་བྱེད། དེ་དང་ནང་བཞིན་དེ་ནི་ཁོ་རང་གིས་ཅིག་ད་ཁོ་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་མ་ཡིན་པའི་མི་སྒེར་བ་མང་པོ་ཟིག་རོགས་སྐྱོར་བྱས་སོང་། འོ་དེ་རིགས་དེ་ལ་ཐུགས་རྗེ་ཆེ་ཞུ་རོགས་བྱེད་ཟེར་ནས་དེ་འདྲའི་གསུང་གི་འདུག་འོ་ད་དེ་ང་རང་འདྲ་ཟེར་ན་དེ་མི་གི་བལ་ཡུལ་ནས་ཁོ་བཙོན་ཁང་ནང་ཐུག་ཡག་གི་བརྒྱུད་རིམ་དེ་དེའི་བར་དུ་ཅིག་བརྗོད་བྱ་ན་དེ་རེད། དེ་ནས་གཉིས་པ་དེ་ནི་2013་གི་ཕྱི་ཟླ་3་པའི་ཚེས་10་ཨ་ནི་དེ་ཉིན་མོ་དེ་ནི་ཁོང་གི་གོམ་བགྲོད་ཞི་བའི་གོམ་བགྲོད་གཉིས་པ་དེ་ད་ལྟ་གོང་ནས་ཨ་ནི་སྐུ་ངོ་མོར་དམ་པ་གི་ཞི་བའི་འབོད་དོན་ཚན་ལྔ་དེ་གསུངས་སོང་། འོ་དེ་ད་ག་རང་དེ་གི་དགོས་འདུན་བཏོན་རྗེས་ཨ་ནི་ཁོ་ཞི་བའི་གོམ་བགྲོད་གནང་ནས། ཁྱོན་བསྡོམས་ད་ཉི་མ་89གི་རིང་ལ་ནི་རྒྱ་གར་གི་མངའ་སྡེ་དྲུག་གི་ནང་ལོགས་ལ་ནི་སྤྱི་ལེ་2148ཟིག་ལ་ནི་གོམ་བགྲོད་གནང་ནས། ཨ་ནི་2013གི་ཕྱི་ཟླ་6པའི་ཚེས་8གི་ཉིན་མོ་དེ་ཨ་ནི་བོད་ཀྱི་བཀྲ་རྒྱུད་གྲྭ་ཚང་། བང་གལ་ནུབ་བང་གལ་ཟེར་གི་འདུག་འོ་དེ་གི་ས་མཚམས་དེ་ནས་ད་ས་ཆ་དེ་ནས་ཨ་ནི་ད་བོད་ལོག་བྱས་བཞག་གི་གནས་སྟངས་དེ་གི་བྱུང་རིམ་འདྲ་བོ་དེ་དེ་འདྲ་ཅིག་རེད། ད་དེ་ད་རེས་11གི་ཉིན་མོ་བར་དེ་ནི་ད་རེས་11གི་ཉིན་མོ་དེ་སྐུ་ངོ་རྨོག་རུ་དང་ད་ངའི་འབྲེལ་བ་བྱུང་བ་གི་བརྒྱུད་རིམ་དེ་གོང་ནས་ཅིག་གསུངས་སོང་བ། འོ་དེ་འདྲ་ཅིག་རེད། དེ་རེད། དེ་སྐབས་སུ་ད་ཁོ་བོད་ལོག་མ་ཕྱིན་པའི་སྔོན་ཏག་ཏག་དེ་ནི་ཁོ་གི་དྲ་ལམ་ལ་ཨ་ནི་ཅིག་ཡིག་ཆ་ཅིག་བཀྲམ་པ་ཅིག་ངས་འདི་ལ་དེ་ཅིག་འདི་བྱས་བཞག་དེ་མ་ཅིག་དེ་བར་དུ་ཅིག་ཀློག་བཞག་གི་ཡིན། གང་ཟེར་ན་ཁོང་གི་ད་མཇུག་མཐའི་ཨ་ནི་སྐད་ཆ་འདྲ་བོ་ཅིག་ང་ཚོ་ལ་ད་ང་ཚོ་སྤོ་བོ་འདི་ཅིག་ཁོང་གི་མཇུག་མཐའི་ཨ་ནི་ཅིག་ཡིག་ཐོག་ནས་ད་ང་ཚོ་མིག་ལམ་ལ་མཐའ་མའི་གི་གཏམ་དེ་འདི་རེད། ང་དེ་རིང་བར་དུ་ཞི་བའི་གོམ་བགྲོད་ལ་གོད་ཆག་མ་འཁོར་བར་སྤྱི་ལེ་2148དང་ཉིན་གྲངས་99མངའ་སྡེ་དྲུག་ཙམ་སོང་ཚར་ནས་མི་རིང་བར་མངའ་སྡེ་བདུན་པ་ཞིག་བརྒྱུད་ནས་རང་ཡུལ་གངས་ཅན་ལྗོངས་སུ་རང་ལུགས་འདི་འཕེན་ཐབས་བྱེད་དགོས་པ་དེ་ཡིན། རང་ལུགས་འདི་བོད་ཡུལ་ལ་སླེབས་ཉིན་ནས་ནམ་ཞིག་ང་རང་ལ་མཇུག་འབྲས་གསུམ་མ་གཏོགས་གང་ཡང་མེད། གཅིག་གར་སོང་ཆ་མེད། གཉིས་སྡུག་སྦྱོང་མནར་གཅོད་ཁྲོད་ནས་ཤི་རྒྱུ། གསུམ་ལོ་ངོ་མི་ཉུང་བ་ཞིག་ལ་ཁྲིམས་ཆད་ཀྱི་སྡུག་ལས་མནར་དགོས་མྱོང་ནས་རྒྱའི་བཙོན་འོག་ནས་ལུས་རྒྱུ་དེ་ཡིན། ད་ཁོ་གི་མཐའ་མའི་ང་ཚོ་མིག་ལམ་ལ་ཡོད་ད་ལྷག་བསྡད་གི་སྐད་ཆ་མཐའ་མ་དེ་འོ་འདི་རེད། ད་དེའི་ནང་ལོགས་ནས་ད་ལྟ་ཆ་ལ་ད་ཁོ་གི་ད་ལྟ་དོན་ཚན་གསུམ་ཟིག་གོང་ནས་བགྲངས་འདུག་བ། དེའི་ནང་ལོགས་ནས་ད་གར་སོང་ཆ་མེད་ཟེར་ཡ་དེ་གནས་སྟངས་ཀྱི་སྒང་ལ་ད་ལྟ་ལྷག་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ནས་ད་མཐའ་མ་དེ་ད་ང་ཚོས་ངས་དེ་གི་ད་དེ་རིང་སྐད་ཆ་བཤད་རྒྱུ་གི་འདི་བརྗོད་གཞི་དེ་གླང་ཆེན་མ་ཡུམ་གྱི་རེ་འབོད་གསུམ་ཟེར་དེ། ཨོ་དེ་རེད། ད་དེ་རེ་འབོད་གསུམ་ཟེར་ན་འགྲིག་གོ་རེད། ད་གླང་ཆེན་མ་ཡུམ་དམ་པ་ད་ཨ་ནི་གྲོངས་ཚར་བ་ཡིན་དུས་ཁོང་གི་ཁ་ཆེམས་ལབ་ན་ཡང་མ་འགྲིག་ག་མི་འདུག་བསམ་གི་འདུག་དེ་གང་ཡིན་ཟེར་ན། ཕལ་ཆེར་2015ལོ་ཡིན་པ་ཡོད། དེ་བ་ཅིག་ལ་ནི་དུས་བབ་གསར་ཁང་གིས་ཨ་ནི་གླང་ཆེན་མ་ཡུམ་ལ་ཨ་ནི་དེ་གླང་ཚ་གི་སྐོར་ནས་ཨ་ནི་བཅར་འདྲི་ཅིག་ཞུས་ཡོད་རེད། དེ་སྐབས་སུ་ཨ་ནི་མོ་འདི་མོ་རང་གིས་རེ་འབོད་དོན་ཚན་གསུམ་ཅིག་བཏོན་གནང་བྱས། ད་དེ་ངས་འདི་ལ་ཡིག་ཐོག་ལ་མ་འདི་བྱས་བཞག་དེ་མ་ཅིག་ཀློག་བཞག་པ་ཡིན། ངའི་རེ་བ་གཙོ་བོ་བུ་ཚེ་བརྟན་རྡོ་རྗེ་གསོན་པོར་ཡོད་ན་གནས་ཚུལ་ཞིག་དང་གྲོངས་ཚར་ཡོད་ན་རོ་ཞིག་འཚོལ་ཐབས་བྱེད་རྒྱུ་དང་། ཁོ་རང་གི་ཆེད་དུ་ལས་འགུལ་རེ་སྤེལ་རྒྱུ་དེ་ཡིན། ང་རང་གིས་ཟས་བཅད་སྨྱུང་གནས་ལ་བསྡད་པ་ཡིན་ལ་བརྐྱངས་ཕྱག་ཀྱང་ཚར་བ་ཡིན། འོན་ཀྱང་ང་གཅིག་པུའི་ལས་འགུལ་འདིར་ནུས་པ་གང་ཡང་ཡོད་པ་མ་རེད། ངའི་རེ་བ་གཉིས་པ་དེ་ཚེ་བརྟན་རྡོ་རྗེ་ཡི་སྐྱེ་དམན་དང་ཕྲུ་གུ་གཉིས་ལ་རོགས་པ་རེ་བྱ་རྒྱུ་དེ་ཡིན། ང་རང་གི་རེ་བ་གསུམ་པ་དེ་ཚེ་བརྟན་རྡོ་རྗེ་ཁོ་རང་གི་རེ་འདུན་ལྟར་དགོས་འདུན་དོན་ཚན་ལྔ་དེ་ཁྱབ་བསྒྲགས་དང་ཞི་བའི་འཐབ་རྩོད་སྐོར་གྱི་ལས་འགུལ་རེ་སྤེལ་རྒྱུ། ཁོ་རང་གི་རྩོམ་ཡིག་འབོད་སྐུལ་སོགས་ལ་བདག་པོ་རེ་རྒྱག་རྒྱུ་དེ་ཡིན། ད་གླང་ཚའི་ཨ་མ་གི་ག་རེ་ཟེར་དགོས་རེད། ད་རེ་འབོད་ཟེར་ན་རེད། ཁ་ཆེམས་ད་དེ་དེ་གསུམ་པོ་དེ་རེད། དེ་གཅིག་དེ་ད་ད་ལྟའི་བར་དུ་ད་ལྟ་གོང་ནས་སྐུ་ངོ་རྨོག་རུ་དམ་པ་གིས་ཅིག་གསུངས་གནང་སོང་། ད་དེ་ག་རེ་ཟེར་དགོས་རེད། ཅིག་ང་ཚོས་ཅིག་བདག་པོ་རྒྱག་ཐུབ་མ་སོང་ཅིག་ཁོ་གི་ཞི་བའི་ལས་འགུལ་དེ་འདྲའི་གི་རླབས་ཆེན་གི་ཞི་བའི་ལས་འགུལ་ཅིག་སྤེལ་ཡ་དེ་ང་ཚོས་བདག་པོ་རྒྱག་མ་ཐུབ་མ་སོང་ཟེར་ཡ་དེ་ང་རང་ཉིད་འདྲ་ཟེར་ན་ལྟ་སྟངས་དེ་ཡོད། ད་དེའི་སྒང་ལ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡིན་ན་འདྲ། དེ་མ་ཡིན་པའི་ཅིག་ཁ་ཤས་ཁོ་རང་གི་ལས་འགུལ་སྤེལ་བའི་སྐབས་ལ་ད་གང་ལྟར་རོགས་གང་ཐུབ་ཐུབ་བྱས་ཡོད་རེད་དེ། ཡིན་ན་ཡང་ཁོ་བོད་ལོག་ཕྱིན་ཚར་བའི་རྗེས་ལ་ཨ་ནི་ང་ཚོས་གི་དེ་གི་ད་ཁོ་ཅིག་ག་བ་ཟིག་ཡོད་མེད་དེའི་སྒང་ལ་ཨ་ནི་ཅིག་ལས་འགུལ་སྤེལ་ཡ་དེ་ཅིག་ག་རེ་ཟེར་དགོས་རེད། ཁོ་ཅིག་སྐྱོང་ཐུབ་མ་སོང་བསམ་པ་གི་སྒང་ནས་སོ་སོ་འདྲ་ན་དེ་འདྲའི་གི་བསམ་ཚུལ་ཡོད། དེ་ཅིག་དེ་ད་ད་ལྟ་དེ་རིང་འདྲ་ཟེར་ན་ད་གླང་ཚའི་མ་ཡུམ་ཨ་ནི་ད་གྲོངས་ཚར་བ་རེད། མོ་རང་ལ་རེ་བ་འདི་འདྲ་ཟིག་ཡོད་པ་དེ་ཨ་ནི་མོ་མ་གྲོངས་པའི་སྔོན་ལ་ང་ཚོ་སུ་གཅིག་གིས་སྒྲུབ་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་ཡིན་ན་ཡང་དེ་ངེས་པར་དུ་ང་ཚོ་གཅིག་སྒྲིག་འཛུགས་ཙམ་མ་ཡིན་པར་མི་རེ་ངོ་རེ་གི་འགན་ཟིག་ཁུར་ནས་ཨ་ནི་དེ་གཅིག་ད་ལྟའི་ཆ་ལ་ད་གླང་ཚ་ཚེ་བརྟན་རྡོ་རྗེ་ལགས་ཨ་ནི་ག་བ་ཟིག་ཡོད་ན། རྒྱ་གར་ན་ཡོད་ན། ཡང་ན་བོད་ནང་རྒྱ་མི་གི་བཙོན་འཇུག་བྱས་ཡོད་མེད། ཡང་ན་གྲོངས་ཡོད་མེད། དེ་འདྲའི་གི་སྒང་ལ་ཨ་ནི་གཅིག་ལས་འགུལ་ཅིག་ད་མི་རེ་ངོ་རེ་ངོས་ནས་ཅིག་སྤེལ་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་འདུག་ཟེར་ནས། དེ་གི་ཨ་ནི་ཆ་ནས་ད་ང་ཚོའི་གི་ད་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཡིན་ན་ཡང་སྤྱིར་བཏང་གི་ཆ་ནས་ལས་འགུལ་མང་པོ་ཟིག་སྤེལ་གི་ཡོད་རེད་དེ། ད་ཡིན་ན་ཡང་མ་འོངས་པ་ན་འདི་ཙམ་ཟིག་གི་མ་ཡིན་པར་ད་ང་ཚོས་ཅིག་རྒྱ་ནག་གི་འཛིན་བཟུང་བྱས་ཡོད་ན་ད་རྒྱལ་སྤྱིའི་གི་ཅིག་སྒྲིག་འཛུགས་ཁག་ལ་ཅིག་གཞོགས་གཏུག་རེ་བྱས་ཡ་མ་གཏོགས་པའི་ད་ཐབས་ལམ་གཞན་པ་ཆེན་པོ་གང་ཡོད་མ་རེད་དེ། རྒྱ་གར་ནང་ལོགས་ལ་ཡོད་མེད་དེ་ཡོད་དང་མེད་ཟེར་ཡ་དེ་ཅིག་གང་ཐག་ཆོད་པ་ཅིག་སྒང་ལ་རྩད་གཅོད་བྱེད་ཡ་དེ་ཕལ་ཆེར་བྱེད་ཐུབ་ཡ་ཅིག་དང་བྱེད་དགོས་ཡ་ཅིག་མཐོང་གི་འདུག་དེ་ཅིག་དེ་ད་མ་འོངས་པ་ཡིན་ན་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དེ་མ་ཡིན་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་འོ་དེ་འདྲའི་གི་སྒང་ནས་ཨ་ནི་ལས་འགུལ་ཅིག་སྤེལ་ཐུབ་ཡ་ལ་ཨ་ནི་འབད་དགོས་གི་འདུག་ཟེར་ནས་དེ་ཨ་ནི་དེ་རིང་དེ་ནས་རེ་འབོད་ཅིག་ཞུ་སྙིང་བྲོ་སོང་། ད་སྤྱིར་བཏང་གི་ཆ་ནས་མི་རེ་རེ་ངོ་རེ་གིས་སྒྲུབ་ཐུབ་ཡ་ཅིག་རེད། ད་དཔེར་ཆ་བཞག་ན་བཙུན་པ་མཐུན་ཚོགས་ཀྱི་ངོས་ནས་ཡིན་ན་ཡང་ཉེ་ཆར་ད་ལྟ་འདི་དེ་རིང་ང་ཚོའི་མདོ་འཛིན་པ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་ཨ་ནི་ཁྲི་སྲོང་རྡོ་རྗེ་ད་ལྟ་རྩོམ་པ་པོ་མཐུན་ཚོགས་ཀྱི་རྒྱུན་ལས་ཆགས་ཀྱི་ཡོད་རེད། ང་འདྲ་ཟེར་ན་རྩོམ་པ་པོ་མཐུན་ཚོགས་ཀྱི་རྒྱུན་ལས་ཆགས་ཀྱི་ཡོད། ཁ་སང་སྔ་མ་ཅིག་ང་ཚོས་ པེན་རྩོམ་པ་པོ་མཐུན་ཚོགས་ཀྱི་ལས་ཁུངས་ཨ་མ་གི་ཨ་ནི་ལས་བྱེད་ཅིག་དང་མཉམ་དུ་ང་ཚོ་ཨ་ནི་དྲ་ལམ་ནས་ཚོགས་འདུ་ཅིག་དྲ་ལམ་བརྒྱུད་ནས་ཚོགས་འདུ་ཅིག་ཚོགས་ཡ་ཅིག་ད་ཟླ་བ་ཁ་ཤས་ཅིག་སྔོན་ལ་ཨ་ནི་དེ་འདྲའི་གི་ཚོགས་འདུ་ཅིག་ཚོགས་ཡ་ཅིག་ཨ་ནི་བྱུང་སོང་། དེའི་སྐབས་སུ་ཨ་ནི་པེན་ད་རྒྱལ་སྤྱིའི་པེན་གི་ཨ་མ་གི་ད་རྒྱུན་ལས་ལས་ཁུངས་ཀྱི་འདི་ལས་བྱེད་ཅིག་རེད། ཁོ་གིས་ད་ཁྱོད་ཚོ་ལ་དམིགས་བསལ་གྱི་ཅིག་དགོས་འདུན་ག་རེ་ཡོད་ཟེར་དེ་འདྲའི་ཅིག་བཀའ་འདྲི་བྱུང་གི་འདུག་དེའི་སྐབས་ལ་ང་ཚོ་ཡིན་ན་ཁོ་ཚོ་ལ་ད་ལྟ་གི་གླང་ཚ་གི་སྐོར་དེ་ཅིག་ཞུ་རྒྱུ་བྱུང་། ད་གླང་ཚ་གི་ཚེ་བརྟན་རྡོ་རྗེ་འདི་འདྲ་བྱས་ནས་ད་བོད་ལོག་བྱས་ནས་ལོ་700་ཙམ་འགྲོ་གི་རེད་ཟེར། ཁོ་གི་ལས་འགུལ་གི་ངོ་བོ་འདི་འདྲ་འདི་འདྲ་ཟེར་རེད་ཞུས་དུས་ཁོ་ཚོ་འདྲ་ཟེར་ན་ཧང་སང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཁོ་ཚོ་ཡིན་ན་ད་ལྟ་བར་དུ་གོ་མ་མྱོང་བ་གི་གནས་སྟངས་ཅིག་དེ་གོ་མ་མྱོང་བ་དེ་ང་ཚོ་བོད་མི་ཚང་མ་གི་ད་མ་འཇོན་པ་ཅིག་བརྒྱ་ཆ་100་ཆགས་ཀྱི་ཡོད་རེད། དེ་ཅིག་དེ་ཨོ་དེ་གི་ཁོ་ཚོ་ཡིན་ན་གོ་མི་འདུག་ད་དེ་གི་ཨ་ནི་ཁོ་གི་ལས་འགུལ་གི་ངོ་བོ་དང་ལས་འགུལ་གི་བྱུང་རིམ། ཨ་ནི་ཁོ་རང་གི་ལོ་རྒྱུས། ཨ་ནི་ཁོ་གི་འབོད་ཚིག་ག་རེ་ཡིན་མིན་དེ་ཚང་མ་ཁོ་ཚོ་ཡ་ཅིག་སྤྲད་རོགས་བྱེད་ཟེར་ནས་ཨོ་དེ་འདྲ་བྱས་ནས་དགོས་འདུན་གཏོང་གི་འདུག་དེ་བྱས་ནས་ང་ཚོས་དེ་ཚང་མ་ཅིག་ཁོ་ཚོ་ད་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ལ་ཨ་ནི་ཡ་ཅིག་སྤྲད་ཡོད་རེད། ད་དེ་དང་དེ་མཚོན་པའི་མ་འོངས་པ་ན་དེ་གི་སྒང་ལ་ཨ་ནི་ང་ཚོས་ཚང་མ་གི་ཅིག་ཤུགས་སྐྱོན་དགོས་ཀྱི་འདུག་ཟེར། ཤུགས་སྐྱོན་རོགས་བྱེད་ཟེར། ད་ག་ནང་བཞིན་དུ་ད་དེ་རིང་འདི་ན་རྩོམ་པ་པོ་མང་པོ་ཟིག་ཕེབས་བསྡད་ཤག་དེ་གི་དེ་རིང་གི་འདི་བགྲོ་གླེང་འདི་ཡང་དྲ་ཐོག་དང་འདི་ནི་སྒང་ལ་བཞག་ཡོང་དུས་མང་པོ་ཟིག་གི་ཕལ་ཆེར་ལྟ་ཀློག་བྱེད་ཀྱི་རེད་བསམ་གི་འདུག་དེ་བྱས་དུས་མི་རེ་ངོ་རེ་གི་རྩོམ་པ་པོ་ཡིན་ན་ཡང་དེའི་སྒང་ལ་རྩོམ་ཡིག་བྲི་ཡ་དང་དེའི་སྒང་ལ་ཅིག་འབད་བརྩོན་བྱེད་ཡ། ཚོགས་སྡེ་ཁག་ཡིན་ན་ཡང་ཅིག་ད་ག་བ་ཟིག་གཞོགས་གཏུག་བྱེད་དགོས་ན་གཞོགས་གཏུག་རེ་བྱས་ནས་ཨ་ནི་ཅིག་མ་འོངས་ད་གླང་ཚ་ཚེ་བརྟན་རྡོ་རྗེ་འདི་ཤི་ཡོད་ན་ཨ་ནི་རོ་དང་གསོན་ཡོད་ན་ཁོ་གི་གནས་ཚུལ་ཅིག་རྒྱ་གར་ཡུལ་གི་ཅིག་ས་ཐོག་ཏུ་ཡོད་དང་ཡང་ན་རྒྱ་ནག་གི་བཙོན་འོག་ལ་ཡོད། འོ་ད་དེ་གི་གནས་སྟངས་ཅིག་ཤེས་ཐུབ་ཡ་གི་སྒང་ལ་འབད་བརྩོན་ཅིག་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་བསམ་ནས་འོ་དེ་ཨ་ནི་འབོད་སྐུལ་ཅིག་ཞུ་ཡ་དེ་དེ་འདྲ་ཅིག་ཡིན། དེ་ནས་ངས་སྤྱིར་བཏང་གི་ཨ་ནི་དེ་གླང་ཚ་ཚེ་བརྟན་རྡོ་རྗེ་གི་འབོད་ཚིག་དེ་མ་འདི་ནས་ཡིག་ཐོག་ཅིག་སྤེལ་ནས་དེ་མིན་དེ་ནས་མ་ཅིག་ཀློག་དགོས་བསམ་སོང་། ད་ལྟ་དེ་གོང་ད་ལྟ་ཨ་ནི་གོང་རྨོག་རུ་བསྟན་པ་གིས་མ་ཀློག་གནང་སོང་། དེ་ཅིག་དེ་མི་དགོས་པ་ཅིག་ཨ་ནི་ད་ག་རང་གི་སྒང་ལ་ཨ་ནི་ངས་སྐད་ཆ་དེ་དེ་ནས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ལྟ་ཚངས་རྒྱ་མཚོ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ཁོང་གིས་ད་ལྟ་གླང་ཚའི་ཨ་མ་གི་རེ་བ་གསུམ་དང་དེ་ནས་ད་ལྟའི་རེ་བ་གསུམ་དེ་ག་འདྲ་སྒྲུབ་ཐབས་ཀྱི་སྒང་ལ་ཅིག་གསུང་བར་ད་ལྟ་ཁོང་རང་གིས་བཀའ་མོལ་ལྷུག་པོ་གནང་སོང་། འདིའི་བར་ནས་ད་ལྟ་ང་ག་རེ་གསལ་བཤད་བྱེད་སྙིང་བྲོ་སོང་ལབ་པ་ཡིན་ན། ད་ལྟ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་དང་མདོ་སྨད་ས་གནས་རྒྱུན་ལས་སྐབས་དེ་དུས་ཁོ་རང་གི་ལས་འགུལ་སྤེལ་གོ་ནི་སྐབས་ཡིན་པ་ཡིན་ན་རེད། དེ་ནས་ཁོ་རང་ཚོ་མ་བུ་300་ལོ་གི་ད་2012་ནས་འགོ་བཟུང་སྟེ། ད་མདོ་སྨད་ཀྱི་ངོས་ནས་བྱས་པ་ཡིན་ན་ས་གནས་དང་དབུས་གང་ཅིག་གི་ཐད་ནས་ད་གྲོགས་འདེགས་ག་རེ་བྱེད་དགོས་ཡིན་ན་བྱེད་ཀྱི་ཡོད་རེད། གཅིག་དེ་རེད། ད་དེ་བྱེད་དགོས་ཡ་དེ་གཅིག་ཆབ་སྲིད་ཀྱི་ངོ་བོ་དང་དེ་འདྲ་གཅིག་པོ་མ་རེད། ཁོ་རང་ཆོལ་ཁོངས་ཀྱི་མི་ཞིག་ཡིན་པའི་ཆ་ནས་དང་ད་ག་ནང་བཞིན་གྱི་འཐབ་རྩོད་ཅིག་གི་ངོ་བོ་ཐོག་ནས་ད་ད་ཚོད་ཅིག་བཟུང་བྱས་ནས་སྐབས་སྔོན་མ་སྐབས་15་པའི་སྐབས་ལ་ད་ག་རང་གནང་ཡོད་རེད་ལ། ད་ག་ནང་བཞིན་གྱི་སྐབས་16 17་གང་གི་ཐོག་ནས་ཡིན་པ་ཡིན་ན་ཡང་། དེ་ལ་གང་ཐུབ་ཐུབ་ཀྱི་ཐོག་ནས་གནང་ཡོད་རེད་ཞུ་ཡ་གཅིག་ཡིན་པ། ད་རུང་གཅིག་ལ་ད་སྐབས་16་པའི་སྐབས་ལ་ཡིན་པ་ཡིན། སྐབས་16་པ་གི་གླང་ཚ་ཐུབ་བསྟན་རྡོ་རྗེ་ད་བོད་ལོག་བྱས་ནས་ལོ་གཉིས་གསུམ་གྱི་རྗེས་ནས་ང་ཚོ་གི་དབུས་རྒྱུན་ལས་ཁང་གིས་གྲོས་བསྡུར་བྱས་ནས་དེ་ནས་ང་ཚོའི་འདི་བ་ལ་ད་རྡ་རམ་ས་ལ་རྟེན་གཞི་བྱས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་ཚོ་གི་དང་མཉམ་དུ་གོ་བསྡུར་ཅིག་བྱས་ན། ཨོ་དེ་འདྲ་བྱས་ནས་སྐབས་དེ་དུས་ཨ་ནི་གཞོན་ནུ་ཚོགས་པ་དང་དེ་ནས་སློབ་ཕྲུག་ཚོགས་པ་དང་། དེ་འདྲ་བུད་མེད་ཚོགས་པ་དང་913་ཚོགས་པ། ད་ཡིན་ན་ཡང་སྐབས་དེ་དུས་མང་གཙོ་ཚོགས་པ་གི་ལས་ཁུངས་རྒྱུན་ལས་དེ་ཅིག་གསར་རྙིང་བརྗེ་པོ་རྒྱག་དེ་འདྲ་ཅིག་གི་སྐབས་ལ་འཁེལ་བྱས་ནས་དེ་ནས་དེ་ཉི་མ་དེ་ཁོང་ཚོ་ཚོགས་འདུ་བཅར་ཐུབ་ཡོད་མ་རེད། བྱས་ཙང་དེ་ཚོ་ཁོང་ཚོ་མཉམ་དུ་ང་ཚོ་གོ་བསྡུར་བྱེད་ཡ་དེ་ང་ཚོ་མཚོན་པ་ཡིན་པ་ཡིན་ན་ད་ཅིག་ཆོལ་ཁ་ཟིག་གི་ལས་ཁུངས་ཆགས་བསྡད་དགོས་རེད། བྱས་ཙང་དེ་འདྲ་ཅིག་དེ་འདིའི་སྒང་ལ་ལས་འགུལ་མང་པོ་ཅིག་དང་འདི་གི་འདྲ་གི་སྒང་ལ་ཅིག་རྒྱལ་སྤྱི་གི་སྡིངས་ཆ་ལ་སྐྱེལ་ཡ་དེ་འདྲ་གི་ཐབས་ལམ་ལ་མ་སོང་ན་ཡང་ན་དེ་འདྲ་གི་ཅིག་ཁ་སོག་རེད། ད་མཐུན་རྐྱེན་ལ་མ་སོང་ན་དེ་འདྲ་ཞིག་ད་ཡོད་མ་རེད། ཨ་ནི་རྣམ་པ་ཚོ་གི་ངོས་ནས་ད་རེས་ཀྱི་ཁོང་གི་འཐབ་རྩོད་ཀྱི་གནས་སྟངས་ད་ག་རང་གི་ཐོག་འཐབ་རྩོད་ཀྱི་དང་ལས་འགུལ་གྱི་ཚོགས་པ་ཅིག་ཡིན་དུས་ཙམ་པ་ལ་དེ་འདྲ་བྱས་ནས་རྣམ་པ་ཚོས་འདི་སྒང་ལ་བདག་པོ་ཅིག་རྒྱག་དགོས་ཀྱི་འདུག་ཅེས་མདོ་སྨད་དབུས་རྒྱུན་གྱི་ཚོགས་གཙོ་དང་ང་གཉིས་གཉིས་སྐབས་དེ་དུས་ཁོང་ཚོ་མཉམ་དུ་ཐུག་འཕྲད་བྱས་པ་རེད། ད་ཡིན་ན་ཡང་སྐབས་དེ་དུས་ཁོང་ཚོ་གིས་ག་རེ་གསུངས་པ་རེད་ལབ་ན། ད་འདི་ལ་ཅིག་ཁོང་ཚོ་གི་ཁ་ཤས་ཀྱི་ངོས་ནས་ད་འདི་ཐག་ཆོད་པ་གང་མི་འདུག་ཟེར། ཁོང་ཚོ་སྐུ་ཚབ་ཡིན་ན་རེད། ད་ཚོགས་གཙོ་ཡིན་ན་བྱས་ན་དེ་འདྲ་ཕེབས་བྱས་ཏེ་ཡིན་ན་ཡང་ཁོང་ཚོ་ཕར་འགྲོ་བྱས་ནས་རྒྱུན་ལས་མཉམ་དུ་གོ་བསྡུར་བྱེད་དགོས་ཡོད་གསུངས་སོང་། དེ་འདྲ་ཅིག་བྱས་ནས་ཨ་ནི་ཉི་མ་གཅིག་གཉིས་རེ་གི་རྗེས་ནས་ད་ཁོང་ཚོ་གི་ལན་དེ་ག་རེ་ཕུལ་འདུག་ད་གཞོན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། ཁོང་ཚོ་ལ་གྲོས་ཆོད་ཅིག་འདུག་བྱས་ཙང་དེ་འདྲ་བྱས་ཏེ་ད་རེས་ཁོང་ཚོ་དེ་གང་མཉམ་ཞུགས་བྱེད་ཐུབ་ས་མ་རེད་ཟེར། ཨ་ནི་ད་913་དང་བུད་མེད་ཚོགས་པ་ངོས་ནས་མཉམ་ཞུགས་བྱེད་ཀྱི་ཡིན་པའི་རྣམ་འགྱུར་ཅིག་བསྟན་པ་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་ད་དེ་ངས་དུས་ཚོད་དེ་གསལ་བོ་ཞིག་དྲན་གྱི་མི་འདུག་གང་ལྟར་དེ་ནས་ང་ཚོ་གི་འདི་བོད་ཀྱི་གསོ་མགྲོན་ཁང་ནས་ཨ་ནི་ང་ཚོ་ཚུལ་ཁྲིམས་རྡོ་རྗེའི་སྐོར་ལ་ཡང་ཅིག་གཏམ་བཤད་དང་ད་དེ་འདྲ་གི་རྗེས་དྲན་གྱི་གོ་སྒྲིག་ཅིག་བྱས་པ་རེད། དེའི་སྐབས་ལ་ཡིན་པ་ཡིན་ན། དེ་འདྲ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཏམ་བཤད་ལ་ཕེབས་ཡོད་རེད། བྱས་ཙང་དེ་འདྲའི་གི་ཅིག་བྱས་ནས་དེ་ནས་ད་སློབ་ཕྲུག་ཚོགས་པ་ངོས་ནས་ཡང་དམིགས་བསལ་གྱི་དེའི་སྒང་ལ་ཅིག་ལས་འགུལ་སྤེལ་ཡ་དང་དེ་འདྲ་གནང་ཡོད་མ་རེད། དེ་གཅིག་ཡིན། ད་ལྟ་འདི་སྐད་ཆ་དེ་མ་ཅིག་འཁྲུལ་ཡོང་དུས་ཙམ་པ་ལ་དེ་ཅིག་ཞུ་དགོས་ཆགས་པ་རེད། སྤྱིར་བཏང་རྩ་བའི་གི་ད་ཁོ་མང་པོ་དེ་འདྲ་གི་ཤེས་བྱ་ཟིག་གི་མེད་དེ་ཡིན་ནའང་ད་མདོ་སྨད་དབུས་རྒྱུན་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཅིག་བྱེད་དགོས་ཀྱི་འདུག་ཟེར་ཏན་ཏན་གསུངས་ཡོང་དུས་ཙམ་པ་ལ་བྱེད་ལུགས་ཅིག་དང་ད་དེ་འདྲ་ཅིག་རེད། ད་སོ་སོ་སྐྱེ་བོ་ཡིན་པའི་ཆ་ནས་སྐབས་གཉིས་ལ་འབྲེལ་བ་ཡོད་བསྡད་མཁན་ཅིག་རེད། སྐབས་15་པའི་སྐབས་ལ་ང་འདྲ་ས་གནས་རྒྱུན་ལས་རེད། ས་གནས་རྒྱུན་ལས་སྐབས་ལ་ད་2012་དང་13་སྐབས་ལ་ང་ཚོ་ས་གནས་རྒྱུན་ལས་ཡིན་དུས་ཕ་གི་ཨ་མ་དང་བུ་མོ་ཚོ་སླེབས་བྱས་ནས་དེ་འདྲའི་སྐབས་ལ་ཡང་གཟུགས་ཅན་ངོ་རྒོལ་དེ་འདྲའི་སྐབས་ལ་ཡང་ང་ཚོ་ཕ་གི་ལ་བཅར་ཡ་དང་ཅིག་རོགས་པ་བྱེད་ཡ་དང་དེ་འདྲ་བྱུང་། དེ་འདྲ་བྱས་ད་དེ་ཚོ་ཚང་མ་ལ་རྒྱུས་ཡོད་གི་ཅིག་ཞུ་གི་ཡོད། དེ་ནས་ཨ་མ་ལགས་དེ་འདྲའི་དེ་སྐབས་ལ་ད་ངག་བཅད་བྱས། དེ་ནས་ངག་བཅད་གྲོལ་བ་དང་ཨ་ནི་སྐུ་ངོ་སྤེན་པ་ལགས་དེ་ཆགས་བསྡད་དགོས་རེད། ད་སྤྱི་འཐུས་ཚོགས་གཙོ་ཆགས་བསྡད་དགོས་རེད། ངག་བཅད་ཀྱི་དེ་འདྲ་གྲོལ་ཡ་གི་དེ་ལ་སྐུ་ངོ་ཕེབས་པ་རེད། ཨ་ནི་ང་ཚོ་དེ་འདྲ་སྐབས་དེ་དུས་ཀྱི་དེ་འདྲ་དབུ་མའི་ལམ་ལས་འགུལ་ཁང་གི་ཕལ་ཆེར་དྲུང་ཆེ་ཡིན་ན་ཚོགས་གཙོ་ཡིན་ན་སྤྱི་ཟུར་དྲུང་ཆེ་ཡོན་ཏན་རྒྱ་མཚོ་ལགས་ཡང་ཉི་མ་དེ་མཉམ་ཞུགས་བྱས་ཡོད་རེད། ཡིན་ནའང་ད་སྐབས་དེ་དུས་ཅིག་མང་ཚོགས་དེ་ཚོ་འདུ་འཛོམས་བྱེད་མ་ཐུབ་པ་དང་དེ་འདྲའི་ཅིག་དཀའ་ངལ་འཕྲད་སོང་། འདི་ཚོ་ཚང་མ་ལ་ཡང་ཅིག་མི་མང་གིས་ཤེས་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ར། འོ་དེ་འདྲ་ཅིག་ནས་འབྲེལ་བྱས་ནས་ཨ་ནི་ད་ང་ཚོ་ཚང་མ་ལ་འབྲེལ་བ་ཅིག་ཆགས་བསྡད་པ་རེད། བྱས་ཙང་དེ་འདྲ་ཅིག་དེ་འདིའི་གི་གནས་སྟངས་འདི་ཅིག་ཆོལ་ཁ་ཞིག་གི་གནས་སྟངས་དང་མི་སྒེར་པ་ཞིག་གི་གནས་སྟངས་མིན་དུས་ཙམ་པ་ལ་འདི་ཚང་མ་ལ་འབྲེལ་བ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ལ་འབོད་སྐུལ་བྱེད་དགོས་ཡ་དང་གི་གནས་སྟངས་དེ་འདྲ་ཅིག་རེད། ད་ཡིན་པ་ཡིན་ནའང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དང་ལྷག་པར་དུ་ལས་འགུལ་གྱི་ཚོགས་པ་དེ་ཚོའི་ངོས་ནས་དེ་སྒང་ལ་ཤུགས་བརྒྱབ་ཡོད་དང་མེད་ཟེར་ཡ་དེ་ད་མི་མང་ཚང་མ་གིས་ཧ་གོ་གི་རེད། བྱས་ཙང་ང་ཚོའི་ངོས་ནས་སོ་སོའི་ངོས་ནས་ཆོས་ཁོང་རང་གི་ངོས་ནས་ད་དམིགས་བསལ་གྱི་དེ་འདྲའི་དེ་ཡོད་རེད། ད་ལྟ་ཁ་ད་གྲོས་ཆོད་དེ་འདྲ་ཡོད་རེད། མང་ཚོགས་ཀྱི་ངོས་ནས་ཡིན་ན་རེད། ཚོགས་ཆེན་གྱི་ནང་ནས་ཡིན་ན་རེད། གྲོས་ཆོད་དེ་ཚོ་གཞིར་བཟུང་གི་ཐོག་ནས་ད་ལྟ་བར་དུ་ལས་འགུལ་ཅིག་སྤེལ་བསྡད་པ་རེད། ད་ལས་འགུལ་དེ་གི་ཤུགས་ཆེ་ཆུང་དེ་དེ་ཚོ་ཡང་ཁོ་ཅིག་ད་ཁ་གསལ་བོ་རེད། ད་ལྟ་མ་འདང་ས་དང་མ་འཐུས་པ་དེ་འདྲ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ན་ཡང་གནས་སྟངས་ཤིག་གི་སྒང་ནས་འདི་འདྲ་ཅིག་སོང་བསྡད་པ་ཡིན་ཞུ་ཡ་གཅིག་རེད། དེ་ནས་ད་ལྟ་ད་ང་ཚོ་ཅིག་ནས་རྒྱལ་ཁབ་རེད། ད་ག་ནང་བཞིན་གྱི་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་ཁུངས་རེད། དེ་ཚོ་ལ་དུས་ནས་དུས་སུ་འབྲེལ་བ་བྱས་ནས་ཨ་ནི་ཅིག་གི་རྩད་གཅོད་བྱེད་ཡ་དང་དེ་འདྲ་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་གི་གནས་སྟངས་དེ་ད་ང་ཚོ་ཚང་མ་ལོག་གི་ཅིག་གསལ་ཁ་དམ་པ་དང་དེ་འདྲ་གི་ཚང་མ་ལ་ཡོད་མ་རེད། མ་གཏོགས་དེ་གང་དེ་འདྲ་ཅིག་མ་བྱས་པ་དེ་འདྲ་ཡ་གི་མ་རེད་ཞུ་ཡ་ཅིག་ད་ལྟ་ད་དེ་ལམ་ད་བརྒྱུད་ནས་ཅིག་གི་བྱེད་འདོད་བྱུང་སོང་། དང་པོ་ཡིན་པ་ཡིན་ན་འདི་སྒང་ལ་ཤུགས་རྒྱག་དགོས་ཡ་དང་ཨ་ནི་ཁོང་གི་ཕྱག་སོན་ག་རེ་ཡིན་པ་གི་སྒང་ལ་ང་ཚོ་གི་ད་ཅིག་གི་ཁ་གསལ་བོ་རེད། རྩད་གཅོད་བྱེད་དགོས་ཡ་དེ་ཚང་མ་ལ་འཁྲི་བའི་གི་ལས་འགན་ཅིག་རེད་བསམ་གི་ཡོད། དེ་ནི་ཁོང་གི་ཨ་མ་ལགས་ཡིན་ན་2018་ཀྱི་ཕྱི་ཟླ་9་པའི་ནང་ལ་དེ་འདྲ་བྱས་ན་གློ་བུར་དུ་དགོངས་པ་རྫོགས་པ་རེད། འདི་ཚོ་ཡིན་པ་ཡིན་ན་ད་ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་སུ་ཡིན་པ་ཡིན་ན་ང་རང་འདྲ་མེད་ན་སོ་སོ་རྒྱུས་ཡོད་ཡིན། སྐད་ཆ་མང་པོ་དེ་འདྲ་མཉམ་དུ་བཤད་མྱོང་ཡོད། མོ་རང་ན་སེམས་ཤུགས་ཆེན་པོ་རེད། ད་བརྒྱུད་རིམ་མང་པོ་ཅིག་ཧ་གོ་ཙམ་པ་ལ་ཅིག་དངོས་གནས་ཀྱི་ཚོར་བ་ཡོད་པ་ཙམ་མ་ཡིན་པ། འདི་ཧ་ཅང་གི་བློ་ཕམ་གྱི་རང་བཞིན་དེ་འདྲ་ཅིག་རེད་བསམ་བསྡད་མཁན་ཅིག་ཐུགས་རྗེ་གནང་། འདི་ངའི་གསལ་བཤད་ཀྱི་ཚུལ་དུ་ཡིན་རེད་བ། དེ་ནས་ད་ལྟ་ང་ཚོ་གི་ད་དེ་རིང་གི་ང་ཚོ་གཏམ་བཤད་ཀྱི་ད་མཐའ་མ་དེ་ཨ་ནི་སྐུ་ངོ་ད་ལྟ་ཆོས་ཟུར་ཧོར་གཙང་འཇིགས་མེད་ལགས་ནས་ཨ་ནི་མཇུག་སྡོམ་གྱི་གཏམ་བཤད་གནང་རོགས་གནང་ཞུ་ཡིན། ཐུགས་རྗེ། ད་གོ་འདུག་གས། ཧ་ལོ། གོ་འདུག་གོ་འདུག་འོ་ལགས་སོ། འོ་དེ་རེད་ད། དེ་རིང་ལྷན་རྒྱས་རྣམ་པ་ཚང་མ་གི་འདི་ད་གླིང་ཚ་ཚེ་བརྟན་རྡོ་རྗེ་གི་སྐོར་ལ་ད་རྗེས་དྲན་ཟེར་ན་ད་གང་ལྟར་བྱས་ན་འདི་འདྲའི་གི་ཅིག་མི་རྣམས་ལ་དྲན་གསོ་བྱེད་དགོས་ཡ། སྐུལ་མ་གཏོང་དགོས་ཡ། རྗེས་དྲན་བྱེད་དགོས་ཡ། ད་འདི་འདྲའི་གི་ཅིག་གོ་སྒྲིག་གནང་ཡ་དེ་དཔེ་ཡག་པོ་རེད་བསམ་བྱས་ནས། ཨ་ནི་ཁ་སང་མདོ་སྨད་དབུས་རྒྱུན་ལས་ཀྱི་བཀའ་མངགས་གནང་དུས་ཙམ་པ་ལ་དཔེ་དེ་འཕྲལ་དུ་དང་ལེན་ཞུས་པ་ཡིན། ད་ཡིན་ན་དེ་རིང་འདིར་བཅར་ནས་ཅིག་དམིགས་བསལ་གྱི་རྡོག་རྡོག་དེ་འདྲ་ཞུ་ཡ་གང་མེད། འདི་ནས་ད་གླིང་ཚ་ཚེ་བརྟན་རྡོ་རྗེ་རྡ་རམ་ས་ལ་ནས་ངོ་ཤེས་ཀྱི་ཡོད། རྒྱུས་ཡོད། ཨ་ནི་ཁོ་རང་ལ་འགྲོགས་འདྲིས་གང་ལ་གང་འཚམ་ཡོད། སྙིང་རྗེ། ད་ཁོ་རང་ཅིག་ད་ཤི་ལོང་ལ་ལས་ཀ་བྱེད་དུས་རེད། ད་ཡར་མར་འགྲོ་དུས་ཙམ་པ་ལ་མཚམས་མཚམས་ལ་རྡ་རམ་ས་ལ་བཅར་དུས་ཙམ་པ་ལ་ངའི་རྩ་ལ་ཅིག་ཡོང་། ད་དེ་འདྲའི་འདྲ་བོ་བྱས། ཨོ་དེ་འདྲའི་འདྲ་བོ་ཁོ་རང་གིས་ཅིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་འདྲིས་པོ་འདྲ་བོ་ཅིག་དེ་འདྲ་ཅིག་ཡོད། ཨོ་ད་ང་ཚོ་མཉམ་དུ་ཅིག་ད་ཟ་མ་ཟས་ཇ་བསྐོལ་སོང་། ད་དེ་འདྲ་མང་པོ་བྱུང་ཚར་བ་རེད། འདྲིས་པོ་ཡོད། ནི་དེ་གཅིག་རེད། ད་གཉིས་ཐོག་ནས་གླིང་ཚ་ཚེ་བརྟན་རྡོ་རྗེ་གི་ཨི་ཟི་རལ་ནས་མར་ཐོན་བྱས་ནས་ཨ་ནི་འདི་ལས་འགུལ་གྱི་འགོ་བརྩམས་པའི་ཁྱབ་བསྒྲགས་བྱས་སྐབས་དུས་དེ་ལ་རྩ་བ་ཉིད་ནས་རྦད་དེ་ངོས་ལེན་བྱེད་ཐུབ་མ་སོང་། འཐད་མ་སོང་། དེ་སོ་སོ་གི་ངོ་ཤེས་པ་རེད། གྲོགས་པོ་རེད། འདི་ཡིན་ན་ཁོ་རང་ང་ཚོ་གི་བོད་པ་གི་འཐབ་རྩོད་ཟེར་ཡ་དེ་ལོ་མང་པོ་ཕྱིན་ཚར་རེད། དེ་ཁ་སང་དེ་རིང་ཅིག་ས་ཡོམ་བརྒྱབ་པ་ནང་བཞིན་ཅིག་གློ་བུར་དུ་བྱུང་ཤག་ཅིག་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། དེ་བྱེད་དུས་ཁོ་རང་རྒྱུན་རིང་པོ་ལ་ཆང་ས་མ་བརྒྱབ་པས་དེ་ལོ་མང་པོ་ཅིག་ལ་རྡ་རམ་ས་ལ་ནས་ཆང་ས་མ་བརྒྱབ་བསྡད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 ། མཐའ་མཇུག་དེ་ལ་ཆང་ས་ཅིག་བརྒྱབ། ཕྲུ་གུ་གཅིག་ད་རྦད་དེ་ཕལ་ཆེར་ལོ་2་ཡར་མ་ཟིན་མ་ཟིན་དེ་འདྲ་ཕལ་ཆེར་ཡིན་ས་ཡོད། གཅིག་དེ་ཟླ་བ་8་ཡས་ནས་ན་ད་ག་ཚོད་ཡིན་ན་ངས་དེ་ལོ་ཚད་ཏག་ཏག་ཤེས་མི་འདུག་ད་གཉིས་ཆ་ཧང་སང་ཆུང་ཆུང་རེད་ད། དེ་འདྲའི་སྐབས་ལ་ཧོབ་སྟེ་ནང་གི་པཱ་ལགས་དེའི་དཔེ་དེ་ད་ཅིག་བོད་པ་གི་གནས་སྟངས་ཛ་དྲག་རེད་ཟེར་ནས་མར་ཐོན་ཡོང་པ་ཡིན་ན། ད་དེ་འགྲིག་གི་ཡོད་མ་རེད། ད་གྲྭ་བ་ཅིག་གིས་བལྟས་ན་འདི་ཏན་ཏན་འགྲིག་གི་ཡོད་རེད་དེ། འདི་མི་སྐྱ་བོ་ཅིག་གིས་བལྟས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁྱོད་ཕ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཁྱོད་ཕྲུ་གུ་དེ་ལ་ཡིན་གཅིག་མིན་གཅིག་ཁྱོད་ཚོ་འགན་ཁུར་ཡོད་རེད། ཁྱོད་དེ་བྱམས་བརྩེ་གི་སྐད་ཆ་སྐད་མ་རེད། སྙིང་རྗེ་གི་སྐད་ཆ་སྐད་མ་རེད། བྱང་ཆུབ་ཀྱི་སེམས་ཀྱི་སྐད་ཆ་སྐད་མ་རེད། ལོ་18སླེབས་སླེབས་བར་དུ་དེ་ལ་ལྟོ་སྤྲད་དགོས་ཡ། གོས་སྤྲད་དགོས་ཡ། བསྡད་ས་སྤྲད་དགོས་ཡ། དེ་ལ་ཤེས་ཡོན་སྤྲད་དགོས་ཡ། དེའི་འཕྲོད་བསྟེན་བདག་པོ་རྒྱག་དགོས་ཡ་དེ། རྒྱལ་སྤྱིའི་རང་བཞིན་གྱི་ཁོ་མི་རིགས་ཚང་མ་གི་ཁོ་གཏན་འཁེལ་གྱི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཧོབ་སྟེ་དོ་ནས་མར་ཐོན་ཡོང་ནས་འདི་ལབ་ན་ག་རེ་ལབ་དགོས་ཡོད་རེད། ང་ཁྱོན་ནས་ངོས་ལེན་བྱེད་ཐུབ་མ་སོང་། དེ་ནས་2013ལོ་ལ་སྤྱི་ཟླ་3པ་ནང་ལ་རྡ་རམ་ས་ལ་ནས་ཚོགས་འདུ་ཅིག་བསྐོངས་པ་རེད། བཙན་བྱོལ་བོད་གཞུང་གི། དེ་དུས་ང་སྐད་བཏང་སོང་། ཨ་ནི་ང་ཡར་འགྲོ་དུས་ལྡི་ལིར་འགྲོ་དུས་ཙམ་པ་ལ་སྐུ་སྒེར་ཡིག་ཚང་གི་རླངས་འཁོར་ཞིག་ཡར་འགྲོ་གི་འདུག་ཨ་ནི་དེའི་ནང་ལ་སྐུ་ཞབས་བསྟན་འཛིན་འཕྲིན་ལས་འདུག་དྲུང་ཆེ་ངག་ཚེ་རྒྱམ་ལགས་འདུག་ཨ་ནི་ང་ཚོ་ཡར་འགྲོ་དུས་ཙམ་པ་ལ་ཡིག་ན་ཅན་དི་གར་གི་ཡར་དུ་འགྲོ་དུས། ཚེ་བརྟན་རྡོ་རྗེ་མར་ཡོང་གི་འདུག་སྙིང་རྗེ། དོ་ལ་དཔེ་དེ་རྡོག་ཁྲེས་ཁྱེར་དེ་ནས་མར་ཡོང་གི་འདུག་དེ་ནས་ང་ཚོ་ལམ་ཁ་གི་མོ་ཊ་བཀག་ཆུ་གཅིག་ཉོས། ཨ་ནི་སྐད་ཆ་བཤད་དེ་ཟ་ཁང་ནང་སོང་ནས་ང་ཚོ་མཉམ་དུ་ཁ་ལག་ཅིག་ཟ་དགོས་ཟེར་ཏེ། དེ་ཁྱོན་ནས་ཉན་གི་མི་འདུག་ཁྱོན་ནས་ཟ་རོགས་བྱེད་གི་མི་འདུག་དེ་བྱས་ནས་འོ་ང་ཚོ་ངལ་གསོ་ཅིག་རྒྱག་མཉམ་དུ་པར་ཅིག་རྒྱག་པར་དེ་ཁོ་ལམ་སང་དེ་ཉི་མ་དེ་རང་ལ་ཁོ་རང་ལག་པ་ལ་ཨའི་ཕེཌ་ཅིག་ཁྱེར་བསྡད་ཤག་དེ་པར་དེ་ཁོ་ངོ་དེབ་ཐོག་ནས་ཅིག་ལ་ཁོ་ཉི་མ་དེ་རང་ལ་བཞག་ཡོད་རེད། འོ་དེ་འདྲ་བྱས། དེ་ནས་ང་རྡ་རམ་ས་ལ་ཚོགས་འདུ་གྲོལ། དེ་ནས་མར་ལྡི་ལི་ཡོང་དུས་ཁོ་ཕར་ཕྱིན་ཚར་ཤག་ཡུ་པི་ནང་དུ་ཕར་སླེབས་ཤག་ལྡི་ལི་གི་ས་གནས་རྒྱུན་ལས་དེ་ད་ཁོ་དུས་ནས་དུས་སུ་ཁོང་གི་རྗེས་སུ་ཕར་ཕྱིན་བྱས་ནས་ད་ཅིག་ཁ་ལག་བཟོས་ནས་ཁྱེར། འོ་དེ་འདྲ་འདྲ་བོ་བྱས་ནས་དཔེ་དེ་དེ་ནས་ལྡི་ལི་གི་ས་གནས་རྒྱུན་ལས་གི་དཔེ་དེ་གང་ཐུབ་ཐུབ་བྱེད་གི་འདུག་ཨ་ནི་ངས་ལག་པ་ལ་དངུལ་ཏོག་ཙམ་བཏང་ཡིན། འོ་ད་དེ་འདྲའི་འདྲ་བོ་བྱས་ནས་ད་ཐ་མ་ཐུག་ཡ་དེ་དེ་འདྲ་རེད། ད་གང་ལྟར་བྱས་ན་ངས་ཐོག་ཐོག་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཐོག་མའི་ཆ་ལ་ཁོ་རང་ཁྱིམ་ཚང་གཅིག་གི་པཱ་ལགས། ཉེས་པ་མེད་པའི་བུ་ཆུང་ཆུང་གཉིས་ཀྱི་རྦད་དེ་འཚོ་གནས་དང་མདུན་ལམ་དེ་ལ་རྦད་དེ་རྦད་དེ་ཧོབ་སྟེ་བྲིས་ཐུབ་པ་ནང་བཞིན་བྱས་ནས་དེ་ལ་ཐོན་སོང་སྟེ། མགོ་མགོ་དང་ཐོག་དེ་ལ་ང་ངོས་ལེན་ཡོད་ན་རེད་མེད་ན་རེད། གང་ལྟར་བྱས་ན་ཁོ་རང་གིས་དེ་འདྲའི་སེམས་ཐག་ཅིག་བཅད་ནས་ལས་འགུལ་དེ་འདྲ་ཅིག་བརྩམས་ཚར་བ་རེད། དེ་བྱེད་དུས་ཙམ་པ་ལ་དེ་སྔོན་གྱི་སྐད་ཆ་དེ་བཤད་ན་དེ་ཡོང་ཡ་གང་ཡང་ཡོད་མ་རེད། ད་དངོས་སུ་ད་ལྟ་ང་ཚོ་གི་ལག་ལེན་ཟེར་ཡ་མི་འདུག་ང་ཚོ་གི་དཔེ་ཅིག་དོ་སྣང་བྱེད་དགོས་ཡ་གི་དོན་དག་ཁ་ཤས་ཅིག་ཡོང་གི་འདུག་ད་དཔེ་ཆ་བཞག་ན་ད་ད་ལྟ་གོང་ནས་རྒྱུས་ཡོད་རྣམ་པ་གི་དོན་ལྡན་ལགས་དང་ད་ཁོང་ཚོ་རྣམ་པ་གི་ཞིབ་ཚགས་པོ་བྱས་གསུངས་སོང་། ཚངས་དབྱངས་ལགས་གསུངས་སོང་། སྐུ་ཞབས་རྨོག་རུ་བསྟན་པ་ལགས་ད་འདིའི་ནང་ལ་ད་དཔེ་དེ་ཁོང་གི་ང་ང་ཞིག་ཞིག་གི་དོན་དག་ལ་འབྲེལ་བ་ཧང་སང་བ་ཡོད་རྒྱུ་ཅིག་རེད། ངོ་མ་འདི་ཉི་མ་བླ་བྲང་གི་དྲ་ཚོགས་ཟེར་ཡ་ཅིག་ཡོད་རེད། དེའི་ཐོག་ལ་སྐུ་ངོ་རྨོག་རུ་བསྟན་པ་ལགས་གདན་འདྲེན་ཞུས་ནས་དཔེ་དེ་ད་དེའི་རིམ་པ་དེ་དཔེ་དེ་འགྲེལ་བཤད་དཔེ་དེ་ཞིབ་ཅིང་ཕྲ་བ་བྱས་ཡ་དེ་ངས་ད་ལྟ་དྲན་གི་འདུག་དེའི་ནང་ལོགས་ལ་ངས་ད་ལྟ་དྲན་ཟེར་ཡ་ཅིག་དེ་རིང་གི་ང་ཚོའི་བརྗོད་གཞི་དང་འབྲེལ་བ་ཡོད་རྒྱུ་ཅིག་ག་རེ་དྲན་གི་འདུག་ཟེར་ན། བདེ་སྲུང་གིས་ཚོད་བཙལ་ཡོད་རེད། རྩད་གཅོད་བཏང་ཡོད་རེད་ཟེར། བདེ་སྲུང་དྲུང་ཆེ་དེའི་སྐབས་ལ་དངོས་གྲུབ་ལགས་རེད། ཁོང་གིས་ད་རྒྱ་གར་གྱི་བཙོན་ཁང་ཅིག་གི་ནང་ལ་མེད་ཐག་ཆོད་རེད་ཟེར་དེ་འདྲ་གསུང་གི་འདུག་ཟེར་ཡག་གི་དེ་འདྲ་ཅིག་སྐུ་ཞབས་རྨོག་རུ་ལགས་ཀྱིས་གསུང་ཡག་ངས་དེ་ནོར་བ་མེད་ན་ངས་དེ་འདྲ་ཅིག་དྲན་གི་འདུག་གང་ལྟར་བྱས་ན་བདེ་སྲུང་དང་དེ་ཚོ་གི་ཐོག་ནས་ཡང་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཡང་བདག་པོ་ཁྱོན་ནས་མ་བྱེད་རྒྱུ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་ས་མ་རེད་བསམ་སོང་འདྲ་བོ། ལྟ་རྟོག་བྱས་ཡོད་ས་རེད་བསམ་སོང་འདྲ་བོ། དེ་འདྲའི་གི་གནས་ཚུལ་ཅིག་ད་ལྟ་དྲན་ཅིག་ཟེར་གི་འདུག་ད་དེ་བྱེད་དུས་ད་རྡོག་རྡོག་སྐད་ཆ་དེ་ད་གོང་གི་རྣམ་པ་ཚོ་གིས་གསུངས་བཞག་པ་དེ་ལས་ལྷག་ཅིག་དམིགས་བསལ་གྱི་ཞུ་ཡ་ཟིག་གང་ཡང་མི་འདུག་ད་ཁོང་བོད་ཕྱི་ནང་ག་བ་ཅིག་ལ་ཡོད་ན། ཁོང་ད་ཅིག་འཇིག་རྟེན་གྱི་གསོན་ངོགས་ན་ཡོད་ན་མེད་ན། ད་དེ་རྩད་གཅོད་བཏང་དགོས་ཡ་དེ་ད་ལས་ཀ་ཡོད་ཚད་ཐམས་ཅད་ཀྱི་དེ་དང་པོ་ལ་བཞག་དགོས་ཡ་དེ་ད་དེ་རེད། ད་ཡིན་གཅིག་མིན་གཅིག་དེ་སྒྲིག་འཛུགས་གཅིག་གིས་བྱེད་དགོས་ཡ་མི་འདུག་ང་ཚོ་མི་ཚང་མ་གིས་ད་མིག་གིས་ཡར་མར་མང་པོ་བལྟས། ཨམ་ཅོག་གིས་མང་པོ་ཉན། འོ་ད་དེ་འདྲ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་རེད། ད་གཉིས་ཐོག་ནས་ད་གླིང་ཚ་ཚེ་བརྟན་རྡོ་རྗེ་གི་ལས་འགུལ་དེ་འགོ་བརྩམས་པ་ནས་བཟུང་སྟེ་ད་ལྟ་བར་དུ་ད་མི་ཚང་དེ་ལ་ཧང་སང་བ་གི་བརྡབ་གསིག་ཆེན་པོ། ད་ཁོ་རང་བོར་བརླག་ཏུ་ཕྱིན་པ་ཙམ་དུ་མ་ཟད་ཁོ་རང་གི་པཱ་ལགས་དེ་ཕར་བོད་ནང་ལ་ཕྱིན་པ་རེད་ཟེར་ངས་དེ་གོ་སོང་། དེ་བྱས་ནས་ཡང་ནི་ད་དེ་དྲག་ཡ་གོ་ཡ་མེད་པ་དང་། ད་ཨ་མ་དེ་གློ་བུར་དུ་ད་དགོངས་པ་རྫོགས། ད་དེ་འདྲ་བྱས་ཡོང་དུས། ད་ལྟ་ང་ཚོས་ངོ་ཤེས་བསྡད་པ་ང་ཚོས་ཤེས་བསྡད་པ་ཁོ་རང་གི་ཤི་བོ་གི་ཤུལ་ལ་གསོན་པོ་ཅིག་ལྷག་བསྡད་ཡ་དེ་བུ་མོ་དེ་རེད། ད་བུ་མོ་དེ་གི་གནས་སྟངས་དེ་ད་འདྲ་ག་འདྲ་ཟིག་ཆགས་བསྡད་ཡོད་ན་ངས་ཅང་ཤེས་གི་མི་འདུག་ད་ངོ་མ་ཡིན་ན་ང་ཚོ་ཉི་མ་བླ་བྲང་གི་དྲ་ཚོགས་དེ་རེད། ནིའུ་ཡོག་ཁུལ་གི་བླ་བྲང་ལྷ་སྡེ་གི་ཚོགས་པ་ཅིག་ཡོད་རེད། དེ་ཚོའི་ངོས་ནས་ཅིག་དུས་སུ་ཅིག་ཞལ་འདེབས་སོགས་འདྲ་བོ་ད་ཅིག་ཁྲ་ལ་ཕྲན་བུ་དཀར་ཐིག་ཅིག་ད་ ཐེངས་མ་ཁ་ཤས་བརྒྱབ་ཡ་ངས་དྲན་གི་འདུག་དེ་ད་ཅིག་མི་ཚེ་ལ་འགྱུར་བ་བཏང་ཐུབ་ཡ་དེ་འདྲའི་གི་ཡང་ཅིག་ནུས་སྟོབས་གང་ཡོད་མ་རེད། དེ་བྱེད་དུས་ཨ་ནི་བུ་མོ་དེ་ག་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་ག་རེ་དེ་ཚོ་གི་ཐོག་ལ་ག་རེ་བྱེད་དགོས་རེད། དེ་བསམ་བློ་ཅིག་བཏང་དགོས་རེད་བསམ་གི་འདུག་ད་དེ་ནས་ད་ཚེ་བརྟན་རྡོ་རྗེ་གི་ཞི་བའི་ལས་འགུལ་གི་ཐོག་གི་ད་ཡིག་ཆ་དེ་ཚོ་ཡིན་ན་རེད། ཨ་ནི་ཁོ་རང་གི་ངོ་མ་དེ་བོད་ཀྱི་དུས་བབ་ཀྱི་དྲ་ཚིགས་ཀྱི་ཐོག་ལ་མི་སྒེར་བ་གི་ཟིན་བྲིས་ཅིག་དེ་འདྲའི་བཏབ་ས་ཅིག་སླེབས་དུས་ཙམ་པ་ལ། བོད་ཤ་ཁྲག་རུས་གསུམ་ཟེར་ནས་ཅིག་ཟེར་དེ་འདྲའི་གི་ཁོ་རང་གི་དྲ་ཚིགས་ཀྱི་མིང་ཅིག་བཏགས་ནས། ད་འདིའི་ཐོག་ལ་ད་དཔེ་དེ་ཆེས་མང་ཤོས། རྩོམ་ཡིག་ཆེས་མང་ཤོས། ཀླུ་སྨྱོན་ཧེ་རུ་ཀ་གིས་འགྲན་མ་ཚུགས་ཡ་གི་དེ་མང་ཤོས་བྲིས་ནས་དེ་གླིང་ཚ་ཡིན་པ་དེ་ངས་ཧ་གོ་ཡོད། ད་དེ་བྱེད་དུས་ཙམ་པ་ལ་དེ་ཚོ་འབོར་ཆེན་པོ་ཡོད་ས་རེད། ད་ལྟ་དོན་ལྡན་ལགས་ཀྱིས་འདི་ཚོའི་སྐོར་ལ་གསུངས་སོང་། ཨ་ནི་འདི་ཚོ་དྲངས་ཏེ་ཡང་ང་ཚོ་རྩོམ་པ་པོ་མཐུན་ཚོགས་ངོས་ནས་བྱེད་དགོས་རེད། མི་སྒེར་བ་ཅིག་གིས་བྱེད་དགོས་རེད། དེ་ལ་ཞལ་འདེབས་བསྡུ་དགོས་རེད། ག་རེ་ག་རེ་བྱེད་དགོས་རེད། དེ་ཚོ་ལག་ཁྱེར་སྟོན་ཡ་དང་ཁྱབ་བསྒྲགས་བྱེད་ཡ་དང་དེ་ཚོ་ག་རེ་ག་རེ་བྱེད་དགོས་རེད། ད་དེ་ཚོ་གི་ཐོག་ལ་ད་ང་ཚོ་གིས་བྱེད་ཐུབ་ཡ། ང་ཚོ་གིས་ངེས་པར་དུ་བྱེད་དགོས་ཡོད་པ་བྱེད་ཐུབ་ཡ་དེ་ད་དེ་ཚོའི་གྲངས་རེད་བསམ་གི་འདུག་དེ་བྱེད་དུས་ད་ཨ་རི་གི་མི་རིགས་ནག་པོ་གི་འཐབ་རྩོད་པ་ད་ཅིག་ཌོག་ཊར་མཱ་ཐིན་ལུ་ཐར་ཀིང་འདྲ་བོ་ཅིག་ཡིན་ན་རེད། ད་ཅིག་ལྷོ་ཨ་ཧྥི་རི་ཀ་གི་ནེལ་སོན་མན་དེ་ལ་འདྲ་བོ་ཅིག་ཡིན་ན་རེད། རྒྱ་གར་གི་གྷན་དྷི་སོགས་འདྲ་བོ་ཅིག་ཡིན་ན་རེད། ད་ལུང་པ་ཆེ་ཆུང་ཚང་མ་གི་ནང་ན་ཞི་བའི་འཐབ་རྩོད་པ་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། སྐད་གྲགས་ཡོད་རྒྱུ་ཡོད་རེད། སྐད་གྲགས་མེད་རྒྱུ་ཡོད་རེད། རེད་དེ་ད་མི་ཁོང་ཚོ་གི་ངོས་ནས་སོ་སོ་གི་ཚེ་སྲོག་སོ་སོ་གི་དུས་ཚོད། སོ་སོ་གི་མི་ཚེ་གི་བདེ་སྡུག་ཡོད་ཚད་ཐམས་ཅད་ད་ཁོ་དེ་འདྲའི་གི་ཐོག་ལ་ཁོ་རང་གི་ཡིད་ཆེས་ཅིག་དང་ཁོ་རང་གི་ལྟ་བ་ལངས་ཕྱོགས་ཅིག་གི་ཐོག་ནས་བློས་བཏང་གི་ཡོད་རེད། དེ་བློས་བཏང་ནས་འདི་འདྲ་མེད་པ་ཡིན་ན་སྤྱི་ཚོགས་དེ་མདུན་སྐྱོད་བྱེད་ཡག་གི་ཐོག་ལ་འགོག་རྐྱེན་མང་པོ་འཕྲད་ཀྱི་ཡོད་རེད། མི་འདི་འདྲ་དགོས་ཀྱི་ཡོད་རེད། ད་དཔེ་ཆ་ན་ཤེས་རིག་གི་ཐོག་ལ་དེ་འདྲ་མང་པོ་ཡོད་རེད། ད་དཔེ་ཆ་བཞག་ཡིན་ན་བོད་ནང་གི་སྐྱ་ཆད་སྔོ་སྡུག་གི་སྐབས་ལ་མཁས་དབང་དམུ་དགེ་བསམ་གཏན་ལྟ་བུ་ཅིག་ཡིན་ན། རྦད་དེ་གཞུང་གི་ལས་ཀ་བྱེད་སྟངས་ཆུང་ཆུང་ཅིག་ང་ཚོ་བོད་མི་རིགས་ལ་མ་ཕན་པ་ཅིག་བྱེད་ཡོང་དུས་ཙམ་པ་ལ་ཆེད་དུ་ཡར་ལངས་ནས་རྦད་དེ་ཁ་གཏད་བཅག་ནས། འོ་དེ་འདྲ་བྱས་ཙང་ཁོང་གི་སྐུ་ཚེ་གང་ཚང་གི་ནང་ལ་ཅིག་ད་教授ཟེར་གོ་ནོ་པྲོ་ཧྥེ་སར་ཐེབས་ཆག་ཅིག་གི་དེ་གོ་གནས་མཚན་གནས་རག་ཡོད་མ་རེད། དེ་སྐབས་དེ་ལ་ཁོང་ཞལ་བཞུགས་པའི་སྐབས་དེ་ལ་མི་མང་གི་ངོས་ནས་མི་མང་གི་རང་བཞིན་གྱི་ཐོག་ནས་བོད་ཀྱི་མཁས་པ་རྣམ་གསུམ་སྟོང་སྐོར་བློ་བཟང་འཕྲིན་ལས། མཁས་དབང་དམུ་དགེ་བསམ་གཏན། མཁས་དབང་ཚེ་ཏན་ཞབས་དྲུང་མི་མང་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་རེད་དེ། མཁས་དབང་ཚེ་ཏན་ཞབས་དྲུང་དང་མཁས་དབང་སྟོང་སྐོར་བློ་བཟང་འཕྲིན་ལས་རྣམ་པ་གཉིས་ཆ་སྐབས་དེའི་རྒྱལ་ཁབ་ཀྱི་རིམ་པ་གི་ཞིབ་འཇུག་པ་ལྔ་ཡོད་པའི་ནང་གི་གཉིས་ཆགས་བསྡད་ཡོད། དམུ་དགེ་བསམ་གཏན་ལ་ཁྲ་ཁྲོ་གཅིག་ཡང་ཡོད་མ་རེད། དེ་གང་ཡིན་ཟེར་ན། རིག་གནས་ཀྱི་ལྟ་སྟངས་ཀྱི་ཐོག་ནས་མི་རིགས་ཅིག་གི་འཐབ་རྩོད་གནང་གི་ཡོད་ཙང་། ཨ་ནི་ཁོ་རང་ལ་དེ་སྐལ་བ་དེ་ཆད་འགྲོ་གི་ཡོད། སྡིངས་ཆ་དེ་རག་གི་ཡོད་མ་རེད། དེ་བྱེད་དུས་ད་འདི་འདྲའི་གི་ད་གང་ལྟར་བྱས་ན་མི་རིགས་ཅིག་གི་མདུན་ལམ་དང་འདི་འདྲ་གི་ཐོག་ལ་བློས་བཏང་ནས་ཡོང་མཁན་འདི་ཚོ་གིས་ཁོང་ཚོ་འཚོ་གནས་བྱེད་པའི་ཁ་ཐུག་དེ་ལ་སོ་སོ་གིས་བསྒྲུབས་བཞག་པའི་འབྲས་བུ་དེ་སོ་སོ་གིས་ལོངས་སུ་སྤྱོད་པའི་གོ་སྐབས་རག་མཁན་དང་མ་རག་མཁན་ཡིན་ན་མང་ཆེ་ཞིག་རག་གི་ཡོད་མ་རེད། དེ་བྱེད་དུས་གླིང་ཚ་གིས་ད་ཁོ་རང་གི་ཡིད་ཆེས་གནང་། ཁོ་རང་གི་གལ་ཆེན་ལ་གཟིགས་བྱས་ནས་ཨ་ནི་ལས་འགུལ་སྤེལ་ཡག་འདི་ཚོ་རླབས་ཆེན་པོ་ཡིན་ན་རེད། རླབས་ཆེན་པོ་མེད་ན་རེད། ད་ག་རེ་ཡིན་ན་མེད་ན་ཁོ་རང་ངོས་ནས་བློས་བཏང་ཆེན་པོ་ཞེ་པོ་ཅིག་ད་ཕ་མ་དང་ཁ་བྲལ། སྤུན་ཀྱག་དང་ཁ་བྲལ། ཁོ་རང་བོར་བརླག་ཏུ་ཕྱིན། ཨ་ནི་ཅིག་ཕ་མ་དེ་ཚོ་ད་འདས་གྲོངས་ཕྱིན། ད་མི་ཚང་དེ་ལ་རྦད་དེ་བརྡབ་གསིག་གོད་ཆག་གནམ་སར་མི་ཤོང་བ་ཅིག་ད་བྱུང་ཚར་བ་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གིས་འདི་ཚོ་དངོས་གནས་དྲང་གནས་གླེང་སློང་བྱས་ན་བྱེད་རིན་ཡོད་པ་ཅིག་ཆགས་ཀྱི་ཡོད་རེད། རྗེས་དྲན་བྱས་ན་བྱེད་རིན་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་གི་རྗེས་ཤུལ་དེ་ང་ཚོས་ཅིག་རྩད་ཞིབ་བྱས་ན་བྱེད་རིན་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་གི་ད་བརྩམས་ཆོས་དེ་ཚོ་ད་ཕྱོགས་སྒྲིག་བྱེད་དགོས་ཡོད་ན། ཁྱབ་བསྒྲགས་བྱེད་དགོས་ཡོད་ན། ག་རེ་བྱེད་དགོས་ན་དེ་བྱས་ན་ང་ཚོ་བྱེད་རིན་ཆོག་པ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་སྤྱི་ཚོགས་ཟེར་ཡ་དེ་གི་དྲན་པ་ཐུང་ཐུང་ཡོད་རེད། ད་དེ་ལམ་སང་མི་གཅིག་གིས་ཅིག་དོན་དག་ཅིག་གྲ་མ་འགྲིག་པ་ཅིག་བྱས་བཞག་ན་ད་ཁྱོས་བཤད་ངས་བཤད་ཞོགས་པ་བཤད་དགོང་མོ་བཤད་ཁ་པར་ནང་ནས་བཤད་ས་འོག་གི་གཏེར་རྙེད་པ་ནང་བཞིན་དེ་འདྲ་བཤད་གི་རེད་དེ། ཡང་དུས་ངེས་ཅན་ཅིག་སོང་དུས་དེ་ཡང་ཕར་བརྗེད་འགྲོ་གི། ལྷག་པར་དུ་ཡག་ག་གི་རིགས་དེ་ལམ་སང་ལམ་སང་བརྗེད་འགྲོ་གི། དེ་བྱེད་དུས་ཙམ་པ་ལ་ནི་ཁྱེད་ཚོ་རྣམ་པ་གིས་དུས་ནས་དུས་སུ་དེ་མ་བརྗེད་པ་བྱས་ནས་འདི་འདྲ་གོ་སྒྲིག་བྱས་གླེང་སློང་བྱས། ཨ་ནི་རྗེས་དྲན་བྱེད་ཀྱི་ཡོད་པ་འདི་ད་དངོས་གནས་དྲང་གནས་ཀྱི་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ལྷན་རྒྱས་རྣམ་པ་ཚང་མ་ཐུགས་རྗེ་ཆེ་དེ་ཞུ་གི་ཡོད། ད་དེ་མ་གཏོགས་ང་དམིགས་བསལ་ཞུ་ཡ་ཟིག་གང་མི་འདུག། ལགས་སོ། སྐུ་ངོ་གཙང་འཇིགས་མེད་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་ཁོང་གིས་བྲིས་ཏེ་ད་ལྟ་ཁོ་རང་གི་སྲིང་མོ་ད་ལྟ་དེ་སྤུན་ཉེ་བུ་མོ་ལྷ་མོ་སྐྱིད་ག་བ་ཡོད་རེད་གསུང་གི་འདུག། ལྷ་མོ་སྐྱིད་ ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་དང་དེ་ནས་ཨོ་སི་ཀྲི་ལི་ཡ་གི་གཞིས་སྤོ་ལས་ཁུངས་ཀྱི་གཟིགས་སྐྱོང་གི་འོག་ནས་ད་ལྟ་བར་ཨོ་སི་ཀྲི་ལི་ཡ་ལ་ཡོད་རེད། ཨོ་དེ་ཅིག་ཞུ་སོང་། ཨ་ནི་དེ་འདྲ་ཅིག་ད་ཕ་གི་ལ་སློབ་སྦྱོང་གི་གོ་སྐབས་དང་དེ་འདྲ་གི་ཐོག་ནས་ཨ་ནི་གཟིགས་སྐྱོང་ཅིག་ཐོབ་པ་ཞིག་ནས་ཨ་ནི་ཕར་ཡོད་རེད། ཕལ་ཆེར་2020་གི་ཕྱི་ཟླ་དང་པོ་དེ་བ་ལ་ཕེབས་ཐུབ་པ་ཡིན་བསམ་སོང་། ཨོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་དེ་འདྲ་ང་ཚོ་གི་འདི་ལ་གླིང་ཚ་ཚུལ་ཁྲིམས་རྡོ་རྗེ་ལགས་བོར་བརླག་ཕྱིན་ནས་གི་ལོ་8་ཟིན་པ་རེད། བྱས་ཙང་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་ད་ལོ་8་ལ་ཟིན་པ་ལ་ང་ཚོ་གི་དྲན་སྣང་ལ་ཐུང་ཐུང་ཞིག་རེད། དེ་ཡིན་ན་ཡང་མི་གཅིག་མགོ་རིལ་གི་འདི་དང་བསམ་བཏང་བ་ཡིན་ན་ཧ་ཅང་གི་རིང་པོ་རེད། ཨ་ནི་ད་ག་ནང་བཞིན་གི་ད་འདི་ཆ་ལ་ཡིན་པ་ཡིན་ནའང་གར་སོང་ཆ་མེད་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། འདི་སྒང་ལ་རྣམ་པ་ཚོས་གི་གསུངས་པ་ནང་བཞིན་གྱི་འདི་འདྲའི་གི་བརྒྱུད་རིམ་ད་མང་པོ་ཅིག་སོང་ཡ་ཡོད་པ་རེད། ཨ་ནི་མདོ་དབུས་དབུས་རྒྱུན་གྱི་ངོས་ནས་ཡིན་པ་ཡིན་ན་ངས་ད་གིན་གོང་ལ་ཞུས་པའི་ནང་བཞིན་རེད། ད་ལྟ་བར་དུ་ཨ་ནི་རྗེས་དྲན་དེ་བརྩི་སྲུང་བྱེད་བསྡད་ཀྱི་ཡོད་རེད། མ་འོངས་པ་ལ་བྱེད་ཀྱི་རེད། དེ་བས་ཀྱང་ཤུགས་ཆེ་རུ་བྱེད་དགོས་ཡ་དང་མདོ་སྨད་དབུས་རྒྱུན་གཅིག་པུ་མ་གཏོགས་གཅིག་གི་ད་ཚོགས་པ་སྒྲིག་འཛུགས་ཡིན་ན་རེད། མི་སྒེར་ཡིན་པ་ཡིན་ན་རེད། འདི་འདྲའི་གི་གཅིག་ང་ཚོའི་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་མང་པོ་ཡོད་བསྡད་པ་རེད། འདི་གཅིག་པུ་མ་རེད། ཡིན་པ་ཡིན་ན་ཡང་ཁོ་དུས་ཚོད་གཅིག་ག་བསམ་བློ་གཏོང་བ་ཡིན་ན་ཧ་ཅང་གི་བློས་གཏོང་ཆེན་པོ་ཅིག་བྱས། ད་གིན་གོང་ནས་ཞུས་པ་ནང་བཞིན་བཟའ་ཟླ་བུ་ཕྲུག་དང་དེ་ནས་ཕ་མ་དང་དེ་ཚང་མ་ལ་བློས་བཏང་འགྲོ་མཁན་དེ་འདྲ་ཡོད་ཀྱི་རེད། དེ་ཡིན་པ་ཡིན་ན་ཡང་ད་ཁོ་ནི་ངོ་བོ་མ་འདྲ་བ་ཅིག་ཡིན་བསམ་པ་ལ་དེ་གཅིག་རེད། ད་ལྟ་ངས་འདི་གང་ཁ་སྣོན་བྱེད་དགོས་པ་ཅིག་ལ་ཁོ་རང་གི་བཟའ་ཟླ་ད་ལྟ་ཨི་ཟི་རལ་གྱི་མི་ཁོངས་ཡིན་པ། ཨ་ནི་མོ་རང་ཡིན་པ་ཡིན་ན་ཡང་དེ་རྡ་རམ་ས་ལ་ཐེངས་མ་གཉིས་ལ་བཅར་བ་རེད། དང་པོ་དེ་བ་ལ་ད་ཁོ་རང་གི་ཁ་སོགས་ལས་འགུལ་ལ་མོས་མཐུན་ཡོད་མ་རེད། སྤུ་གུ་དེ་ཚོ་ལོ་ད་གིན་སྐུ་ངོ་གོང་ནས་གསུངས་པ་ནང་བཞིན་གྱི་ནི་ད་ལོ་1་གི་2་དེ་འདྲ་དང་། ཨ་ནི་སྤུ་གུ་ཡིན་ན་ད་སྤུ་གུ་ཆུང་བ་དེ་ཟླ་བ་6་7་ཙམ་རེད། བྱས་ཙང་དེ་འདྲ་ཅིག་ཙམ་པ་ལ་མོ་རང་མོས་མཐུན་གཏན་ནས་ཡོད་མ་རེད། ད་ཕྱིས་སུ་ད་ནི་འགན་དེ་འདྲ་ཕེར་ཨ་ནི་ཁོ་རང་བོར་བརླག་ཕྱིན་དེ་འདྲ་གི་ཐོག་ནས་ད་རིམ་པ་རིམ་པ་ད་ང་ཚོ་ཅིག་སྐབས་དེ་དུས་ཀྱི་ཕ་གི་ཡོད་བསྡད་མཁན་གྱི་ངས་དེ་ཅིག་ཞུ་འདོད་བྱུང་སོང་། ཨི་ཟི་རལ་ལ་ཡོད་བསྡད་མཁན་གྱི་བོད་པ་མི་ཁ་ཤས་ཅིག་ཉུང་ཤས་ཅིག་ཡོད་བསྡད་པ་རེད། ཁོང་ཚོ་གི་ཡར་དེ་མར་དེ་འབྲེལ་བ་བྱས། ཨ་ནི་འདི་པ་ཡང་གླིང་ཚ་ཚུལ་ཁྲིམས་རྡོ་རྗེ་གི་ཐེབས་རྩ་དང་ད་ཐེབས་རྩ་ལབ་ན་མ་ཤེས་ལ་ཅིག་གཞན་ཐེབས་རྩ་གི་ཟིག་རེད་ཀྱང་ངས་ངོ་མ་ཆུང་ཆུང་དེ་ཚོ་བྱས། དེ་ནས་ཡང་ཅིག་སྐབས་ཏིས་ཏིས་རོགས་པ་བྱས་བསྡད་མཁན་དེ་ཚོ་གི་ད་མི་སྒེར་གྱི་ངོས་ནས་དེ་འདྲ་བྱས་ནས་ད་ང་ཚོ་དེ་སྐད་འཕྲིན་དང་དེ་འདྲ་གི་ཚོགས་པ་དེ་འདྲ་གི་ནང་ནས་སྐད་ཆ་བཤད་བྱས་ནས་ཨ་ནི་དེ་འདྲའི་ངོས་ནས་ཡར་འབྲེལ་གཏུག་ཡར་མར་བྱས་ནས་དེ་ནས་ད་ལྟ་ཁོ་རང་གི་བཟའ་ཟླ་དེ་ལ་རྡ་རམ་ས་ལ་ལ་ཐེངས་དང་པོ་ཕེབས་པ་རེད། སྤུ་གུ་དེ་མཉམ་སྤུ་གུ་གཉིས་ཀྱི་མཉམ་དུ་ཕེབས་པ་ཐུབ་པ་བྱུང་བ་རེད། དེ་དུས་སྐབས་ལ་ཡིན་ནའང་ད་མདོ་སྨད་དབུས་རྒྱུན་དང་དེ་འདྲ་གི་ངོས་ནས་ཡང་ཅིག་སྣེ་ལེན་བྱེད་དགོས་ཡ་རེད། འབྲེལ་བ་བྱེད་དགོས་ཡ་རེད། དེ་ཚོ་ཏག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 ་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲའི་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་མཇལ་འཕྲད་བྱུང་ཡོད་རེད། ཨ་ནི་སྤྱི་འཐུས་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རེ་བྱུང་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ཅིག་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་དེ་འདྲ་གི་འབྲེལ་ཡོད་དེ་ཚོ་ལ་ཡང་མཇལ་རྒྱུ་བྱུང་ཡོད་རེད། དེའི་རྗེས་ནས་ཡང་བསྐྱར་སྐབས་གཉིས་པ་ཅིག་གི་ཕེབས་པ་རེད། དེ་དུས་སྤུ་གུ་གཉིས་གང་ལ་གང་འཚམ་ཆེན་པོ་བྱས། ཨ་ནི་ད་ལྷ་མོ་སྐྱིད་དེ་འདི་ལ་ཡོད་རེད། དེ་དུས་ཨ་མ་ལགས་དེ་དུས་ཡོད་རེད། ཨོ་བྱས་ཙང་དེ་འདྲ་ཅིག་ནས་མཇལ་རྒྱུ་ཅིག་བྱུང་བ་རེད། ད་ཕལ་ཆེར་ཨོ་ཨ་མ་ལགས་ཞིང་གཤེགས་ནས་རྗེས་ལ་མོ་རང་ཅིག་ཡོང་བ་རེད། ཨོ་མཆོད་འབུལ་དེ་དེ་འདྲ་ཕྱིན་ནས་ད་དེ་མཆོད་འབུལ་དེ་ང་ཚོ་ཕ་གི་གཙུག་ལག་ཁང་གི་ནང་ལོགས་ལ་ཕལ་ཆེར་དཔལ་ལྡན་སྲིད་སྐྱོང་དབུ་བཞུགས་བྱས་ནས་ཨོ་དེ་འདྲ་བྱས་ནས་བྱུང་ཡིན་བསམ་སོང་། ཨོ་རེད། དེ་འདྲ་ཅིག་བྱས་དུས་ཙམ་པ་ལ་མོ་རང་དེ་སྐབས་ལ་ཡོང་བ་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་བརྒྱུད་རིམ་འདྲ་བོ་ལ་མ་སོང་ན་ཅིག་ཁ་ལོ་གོ་རེད། ད་ཡུལ་མི་ཀུན་ཐོ་འདྲ་བོ་ཅིག་གཏུགས་བྱས་ནས་ཡོང་བ་རེད། ད་ཡིན་པ་ཡིན་ན་ཡང་ད་གནས་སྟངས་དེ་ཨ་མ་ལགས་ད་གྲོངས་དེ་འདྲ་བྱས་ནས་ཨ་ནི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ང་ཚོ་ད་གོང་ནས་ཞུས་པ་ནང་བཞིན་རེད། ཡིན་ཙམ་པ་ལ་ཨ་ནི་མ་འོངས་པ་ལ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་ཁོ་རང་གི་བརྩམས་ཆོས་ཕྱོགས་སྒྲིག་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་གི་སྐོར་ལ་གནས་ཚུལ་ཅིག་ང་ཚོས་གང་ཐུབ་ཐུབ་ཀྱི་གྲ་སྒྲིག་ཅིག་ཕུལ་དགོས་ཡ་དེ་ང་ཚོ་ཚང་མ་གི་འགན་ཁུར་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་རུང་རྣམ་པ་ཚོ་འདིར་མཉམ་ཞུགས་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། མདོ་སྨད་དབུས་རྒྱུན་གྱི་ངོས་ནས་རེད། སྒེར་གྱི་ངོས་ནས་རེད། དངོས་གནས་བཀའ་དྲིན་ཆེ་ཞུ་བ་ཡིན།